ད་ངོ་མ་འདི་ད་བྱམས་པ་ཚད་མེད་སྒོམ་སྟངས་དེ་ད་རང་གི་གང་ཞིག་ཡོང་མ་རང་གི་བློ་སྐྱེད་ཀྱི་སྟེང་ནས་ཁ་ཤས་ཞུས་ཡོད་རེད། ཡིན་ནའང་དེ་ད་བྱམས་པ་ཚད་མེད་དེ་གལ་ཆེ་པོ་མ་གང་རེད་དེ། ད་ལྟ་ང་ཚོ་འཛམ་བུ་གླིང་ན་བསོད་ནམས་བྱེད་པའི་དགའ་བོ་བྱེད་ཀྱི་ཡོད་རེད། དེ་ནི་བསོད་ནམས་དེ་རྒྱུ་དེ་ཧ་གོ་གི་ཡོད་མ་རེད། བསོད་ནམས་ཀྱི་རྒྱུ་དེ་བྱམས་བརྩེ་ཡིན་པ་ཧ་གོ་དགོས་རེད། དེ་ནི་དེ་བསོད་ནམས་ཞེས་པ་དེ་ལ་དང་རྒྱུའི་བསོད་ནམས་དང་ལམ་གྱི་བསོད་ནམས་འབྲས་བུའི་བསོད་ནམས་དེ། དེ་ལ་གཞི་ལམ་འབྲས་བུ་གསུམ་དབྱེ་ཡ་ཡོད་རེད། བསོད་ནམས་ཞེས་པ་བྱམས་བརྩེ་ལ་ཧ་གོ་ན། དེ་ནི་དེ་བྱམས་བརྩེ་དེ་བདག་འཛིན་གཉིས་འགལ་ཟླ་རེད། བདག་འཛིན་ཇི་ཙམ་ཆེ་ན་དེ་བྱམས་བརྩེ་དེ་ཙམ་ཆུང་དུ་འགྲོ་གི་ཡོད་རེད། དེ་གས་ཀྱི་བདག་འཛིན་མ་རིག་པ་དང་འཁོར་བའི་ས་བོན་གྱི་ད་ལྟ་དང་སྡུག་བསྔལ་མ་རིག་བདག་འཛིན་དུག་ལས་འབྱུང་གསུངས། དེ་རིང་ལག་ལེན་སོ་བདུན་མར་ཚིག་མགོ་ལ་དེ་གསུང་གི་རེད། འགྲོ་བ་རིགས་དྲུག་ཏུ་གང་ནས་གསུངས་དེ་ནས་དེ་ནི་བདག་འཛིན་ནས་གསུངས་པ་རེད། བདག་འཛིན་ནས་ཉོན་མོངས་པ་དྲུག་དང་དེ་ལས་འགྲོ་བ་དྲུག་གསུངས། དེ་རིང་དེ་ལ་ཉོན་མོངས་པ་རེ་རེ་ལ་མོ་བརྒྱད་ཁྲི་བཞི་སྟོང་གི་ནི་གསུངས་པ་རེད། དེ་བས་ན་དེའི་སྙིང་པོ་ལ་ད་ག་རེ་རེད་དེ། ད་བྱང་ཆུབ་སེམས་རེད་དེ། དེ་ནི་བྱང་ཆུབ་སེམས་དེ་སྤྱོད་འཇུག་ནང་ལ་བྱང་ཆུབ་སེམས་དེ་རྒྱུན་མཐའ་མེད་ཡིན་གསུངས་པ་རེད། དེ་ནི་བྱང་ཆུབ་སེམས་དེ་ཆུང་ཆུང་གི་སྐབས་ལ་དེ་དག་གི་སེམས་ཀྱི་རྒྱུན་ངོས་འཛིན་ནས། ཨོ་མ་དང་བུ་ཡི་འདུ་ཤེས་བྱས་ཏེ་མ་དེ་གི་སྤུ་གུ་ལ་བྱམས་རྒྱུ་དེའི་ནང་བཞིན་བྱམས་བརྩེ་རེ་ཡོད་དགོས་རེད། དེ་ནི་དེ་ངོ་སྤྲོད་ཞུས་ཡོད་རེད། དེ་བསོད་ནམས་ཀྱི་རྒྱུ་དེ་བྱམས་བརྩེ་ཡིན་པས་སུ་གཅིག་ཧ་གོ་ཡོང་བའི་དེང་སང་། བདག་འཛིན་དེ་གཙོ་བོ་རེད་དེ། བདག་གཅེས་འཛིན་ཡོད་རྒྱུ་འདི་བློ་དེ་རེད་དེ། བདག་གཅེས་འཛིན་ཡིན་པས་ང་གཟུགས་པོ་ཆག་སོང་སྟེ། འོ་བདག་གཅེས་འཛིན་གྱིས་ང་གཟུགས་པོ་ཡག་པོ་ཆག་སོང་སྟེ། རང་གིས་རང་གཅེས་འཛིན་གྱིས་ཆག་སོང་ས། དེ་ནོར་འཁྲུལ་ཆེན་པོ་ཆགས་བསྡད་ཡོད་རེད། དེ་གི་རྒྱུ་མེད་ན་འབྲས་བུ་འབྱུང་གི་མ་རེད། དཔེར་ན་འབྲས་བུ་ས་འོག་ལ་སོང་ན་ཆུ་མེད་ན་འབྲས་བུ་དེ་སྨིན་ཐུབ་ཀྱི་མ་རེད། དེ་ལྟ་བུ་དེ་རིགས་དེ་བྱམས་བརྩེ་ཡོད་ཀྱང་བདག་པོ་རྒྱག་མ་ཐུབ། དེ་བསྔོ་བ་བྱེད་མ་ཤེས་ན་དེ་རིགས་དེ་ག་ད་འཕྲོ་བརླག་འགྲོ་གི་ཡོད་རེད། དེའི་སྐོར་དེ་དེ་རིགས་ད་དེ་བྱམས་བརྩེ་དེ་འཕྲོ་བརླག་མ་འགྲོ་བ་ཚོར་བསྔོ་བ་བྱེད་དགོས། དེ་དེ་བཞིན་ཞུ་རྒྱུ་ལྷག་སོང་། དེ་རིགས་དེ་དེར་ང་གི་དེ་ཁ་གསར་དུ་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། མ་དགའ་བོ་ཡོད་རེད། ད་ལྟ་འཛམ་བུ་གླིང་གི་བསོད་ནམས་དེ་ག་རེ་བརྩི་གི་ཡོད་རེད་དེ་ལ། ཨོ་ད་མི་རྒྱུ་ཆེན་པོ། དེ་རིང་ས་ཆ་ཆེན་པོ། དེ་རིང་རང་གི་དེ་སྟོབས་ཆེན་པོ་དེ་ཐམས་ཅད་ལ་ད་བསོད་ནམས་ལབ་དགོས། ཨོ་མི་དེ་ལས་ཀ་ག་རེ་བྱེད་ན་ལམ་འགྲོ་ཆེན་པོ་དེ་ཐམས་ཅད། ཚོང་བརྒྱབ་ན་ཚོང་ལས། ཆོས་སྒྲུབ་ན་ད་ག་རེ་བླ་མ་དགེ་བའི་བཤེས་གཉེན་དེ་ཡིན་ན་དེ་ཆོས་ཀྱི་རྩ་བ་བསྟན་པ་དགོངས་པ་ས་བཞིའི་སྡེ་པ་དེ་ནི། ཨོ་ད་དེ་ཐམས་ཅད་བླ་མ་བསོད་ནམས་ཆེན་པོ་རེད་དེ། འོ་ད་མི་གི་ནང་ནས་ད་དེ་ནི་མི་གཟུགས་པོ་བཙན་པོ་ཐམས་ཅད་ལ་ད་བསོད་ནམས་ཆེན་པོ་རེད་དེ། རེད། བསོད་ནམས་རེད་དེ། བསོད་ནམས་ཡིན་ན་ཡང་དེ་བསོད་ནམས་དེ་གང་ལས་བྱུང་རེད། གཞིའི་བསོད་ནམས་དེ་སེམས་བདེ་གཤེགས་སྙིང་པོ་དེ་སེམས་ཅན་ཐམས་ཅད་ལ་ཡང་བསོད་ནམས་ཆེ་ཤོས་དེ་དེ་རེད། ད་ལྟ་ས་སྐྱ་ཆེན་པོ་ངོ་སྤྲོད་གནང་གི་འདུག་དེ། དཔལ་ལྷན་ཅིག་སྐྱེས་པ་ལ་ཕྱག་འཚལ་ལོ་གསུངས། ས་སྐྱ་ཆེན་པོ་ངོ་ལ་དེ་གསུངས་ནས་སེམས་ཅན་ཐམས་ཅད་ལ་བདེ་གཤེགས་སྙིང་པོ་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་བདེ་གཤེགས་སྙིང་པོ་འགྲོ་བ་ཡོངས་ལ་ཁྱབ་གསུངས་ནས་འགྲོ་བ་ཡོད་རེད། སེམས་ཅན་ཐམས་ཅད་ལ་ཡོད་རེད་དེ། བསོད་ནམས་ཆེ་ཤོས་དེ་སངས་རྒྱས་རེད་དེ། སངས་རྒྱས་ཀྱི་རྒྱུ་ག་རེ་རེད། སངས་རྒྱས་ཀྱི་སེམས་རེད། སེམས་དེ་ཡིན་ན་དེ་ལ་ཨོ་ད་དེ་ལ་དཔལ་ལྷན་ཅིག་སྐྱེས་པ་ལ་སངས་རྒྱས་རང་གི་སེམས་མཉམ་དུ་ཡོད་རེད་གསུངས། ས་སྐྱ་ཆེན་པོ་དེ་གསུངས་ནས། བསོད་ནམས་ཡོད་ཀྱང་རྒྱུ་ཆེན་པོ་བསོད་ནམས་ཡོད་ཀྱང་དེ་ལ། བསོད་ནམས་དེ་མ་སྨིན་ན་བེད་སྤྱོད་གཏོང་ཐུབ་ཡོད་མ་རེད། དཔེ་བཞག་ན་ཞིང་ཁ་ལ་ས་བོན་བཏབ། ཞིང་ཁ་ལ་ས་བོན་བཏབ་ན་དེ་ན་ཆར་སྒོང་ཆེན་པོ་ཞིག་བཞག་བཞག་ན། ཆར་སྒོང་ཡོད་ཆོག་ཞིང་ཁའི་ཆུ་དགོས་ཡོད་རེད་དེ། ཆུ་དགོས་རེད་དེ། དེ་ནི་ཆར་སྒོང་ཆེན་པོ་དེ་བཞག་བཞག་ན་གང་ཕན་གི་མ་རེད། ཆར་སྒོང་དེ་ཞོ་མ་ཐུབ་ན། ཨོ་ད་དེ་དེ་ནི་བདེ་གཤེགས་སྙིང་པོ་དེ་བྱམས་སྙིང་རྗེ་གི་འབྲས་རེད། བདེ་གཤེགས་སྙིང་པོ་དེ་བདག་འཛིན་པའི་ཞོ་འཁྱག་རོམ་ཞོ་ལས་ཆུ་ལ་འགྱུར། ཆུ་དེ་ས་ལ་འགྲོ། ས་གི་ས་ཡོམ་དེ་སྨིན་དགོས་ཡོད་རེད། དེ་དང་གཅིག་པ་གཅིག་རྐྱང་རེད། འབྲས་བུ་སྨིན་དགོས་རེད། དེ་ད་ལྟ་བྱམས་བརྩེ་མེད་ན་སྨིན་ཐུབ་ཀྱི་མ་རེད། དེར་ད་ལྟ་བསོད་ནམས་ག་རེ་དེ་སའི་བསོད་ནམས་དེ་རྒྱུ་དེ་ད་བྱམས་བརྩེ་ལ་གོ་དགོས་ཡོད་རེད། དེ་བས་ན་བྱམས་བརྩེ་ཐུགས་རྗེ་མེད་གཅིག་ཀྱང་མེད་དེ། དཔེར་ན་ད་ལྟ་སངས་རྒྱས་ཀྱི་དཔེ་འདི་བཞག་ཡོད་རེད། མ་གཞི་རྡོ་བཅག་ཀྱང་རྡོ་ཁ་ཤས་ལ་ཉི་མ་རྒྱག་ན་སྐར་མ་ཐུབ་ཐུབ་ཁྲ་ཐུབ་ཐུབ་སྐར་མ་ཁྲ་ཐུབ་ཐུབ་ཡོད་རེད། མ་གཞི་གསེར་གྱི་དཔེ་རྩ་ཆེ་པོ་རེད། གསེར་དེ་ག་ས་ག་སའི་ཁ་ལ་ཁྱབ་བསྡད་རེད། ས་ཡི་སྙིང་པོ་གསེར་གྱི། ཨོ་རྡོ་གི་ནང་གསེར་གྱི་སྙིང་པོ་ཡོད་པ་དག་ལ་གསེར་དེ་འོག་ན་འོད་ཡོད་རེད། འོད་ཡོད་པ་དང་སེམས་ཅན་ཁམས་བདེ་གཤེགས་སྙིང་པོ་དེ་ལ་སངས་རྒྱས་རང་བཞིན་གྱི་ཡོད་རེད། དེ་རྡོ་གི་ནང་ན་ད་ལྟ་སྐར་མ་ཚིག་ཚིག་ཡོད་ཡ་དེ་ག་རང་རེད། གསེར་དེ་ལ་ཡོད་རེད། དེ་ཚུར་བསྡུ་རེད། རྡོག་རྡོག་གིས་ད་བསོད་ནམས་བསགས་ཏེ་དེ་བསོད་ནམས་ཡིན་པ་ཤེས། དང་པོ་བྱམས་བརྩེ་དེ་བསོད་ནམས་ཡིན་པ་ཤེས། དེ་ཚུར་བདག་པོ་རྒྱག་ད་དེ་ལ་དེ་ནི་སྦྱིན་པ་ཚུལ་ཁྲིམས་བཟོད་པ་ཐམས་ཅད་གོང་འཕེལ་ལ་གཏོང་། དེ་བཟོད་པ་གི་བདག་པོ་རྒྱག་དེ་གོང་ནས། ཨོ་ད་བྱམས་སྙིང་རྗེ་དེ་གསེར་གྱི་འོ་མ་འདྲ་བོ་རེད་ཟེར། དེ་བླུགས་ས་ནོར་ལ་དེ་རིང་གསེར་གྱི་ནོར་དགོས་རེད་གསུངས། གསེར་དཔེར་དེ་ཡོད། ཨོ་ད་གསེར་གྱི་འོ་མ་རྩ་ཆེན་མོ་རེད། གསེར་གྱི་རིན་དེ་འཇིག་རྟེན་ཁ་ཁོ་གསེར་གྱི་དེ་ཁྱི་རེད། དེ་ཁྱི་ལ་གསེར་གྱི་ལ་ཡོད་དེ་ཁོ་གསེར་གྱི་དཔེ་ག་རེ། གསེར་གྱི་ཡིན་ལ་མི་འཇིགས་པ་དེ་དཔེ་རེད། འཇིགས་སྣང་ཡོད་མ་རེད། འཇིགས་སྣང་མེད་ན་ཁྱོད་བྱང་ཆུབ་སེམས་འདི་འོང་ན། བྱང་ཆུབ་སེམས་དེ་སངས་རྒྱས་གོ་འཕང་ཐོབ་ན། སྲིད་གསུམ་འཇིགས་ཀྱང་དངངས་སྐྲག་མེད་དུ་ང་ལ་ཆགས་པ་མེད། སེམས་ནམ་མཁའ་ནང་བཞིན་ཆགས་འོང་ན། འཛམ་བུ་གླིང་དུ་འཐོར་སོང་ན་ཁྱོད་འཇིགས་སྣང་གང་ཡང་ཡོད་མ་རེད། སེམས་དེར་ཚུར་སྐྱེ་བ་མེད་པ་དང་བ་ཤ་བ་མེད་པ་ཤེས་སོང་ན། ཨོ་དེ་ནི་བསོད་ནམས་དེ་ཧ་གོ་ན་ཡང་དེ་ནི་ང་ཚོ་འགྲོ་བ་རིགས་དྲུག་རེད། ད་ལྟ་སྐོར་ར་རྒྱག་ནས་ལས་དགེ་བ་བསགས་དེའི་ལུས་བླངས་ནས་དེ་ནི་སྡུག་བསྔལ་མྱོང་དགོས་རེད། བྱང་ཆུབ་སེམས་ཡོད་བཞིན་དུ་དེ་ནི་སྡུག་བསྔལ་མྱོང་དགོས་རེད། དེ་ལ་སངས་རྒྱས་ཐམས་ཅད་ཀྱིས་དེ་ནི་ད་རྒྱུ་མ་རིག་པ་གསུངས། དེར་བྱས་ནས་དེ་ད་དེའི་ཐབས་ལ་ད་བྱང་ཆུབ་སེམས་དེ་དང་པོ་བྱང་ཆུབ་སེམས་སྒོམ། དང་པོ་བྱང་ཆུབ་སེམས་ངོས་འཛིན། དེ་ནི་བྱང་ཆུབ་སེམས་དེ་སྒོམ། དེ་ནི་བྱང་ཆུབ་སེམས་དེ་བདག་པོ་རྒྱག་དེ་ནི་བྱང་ཆུབ་སེམས་དེ་བྱམས་བརྩེ་དེ་རྩ་ཆེན་པོ་ཡིན་པ་ཧ་གོ་བྱས་ནས། དེ་བཟོད་པ་མ་བསྒོམས་ན་མི་འགྲོ་དེ་ཧ་གོ་ནས་དེ་ད་དེ་བསྔོ་བ་བྱེད། མེད་དུ་མི་འགྲོ་བ་ཐབས་ག་ད་བསྔོ་བར་འགྱུར། ཐབས་ཀྱི་མཆོག་བསྔོ་བ་གསུངས། དེ་ནི་ཕྱག་རྒྱ་ཆེན་པོ་ལྔ་དེའི་ནང་ནས་ཐབས་ཀྱི་མཆོག་ཏུ་བསྔོ་བ་གསུངས། དེ་སེམས་ཀྱི་འདུ་ཤེས་གཅིག་པུ་ཡིན་པ་ལྟ་ནས་དེ་ནི་བསྔོ་བ་མང་བྱས་ཡོད་ན་དེ་ནི་ད་དེ་རིང་དེ་འཕྲོ་བརླག་འགྲོ་གི་ཡོད་མ་རེད། འཕྲོ་བརླག་མི་འགྲོ་བ་ལྟར་ལ་དེ་ཐབས་ཀྱི་མཆོག་བསྔོ་བ་གསུངས། དེའི་སྐོར་དེ་དེ་ཡིན་ཞེས་བྱ་ལྷག་སོང་། དེ་རིང་ཐབས་ཀྱི་བསྔོ་བ་སྐོར་ནས་བྱང་ཆུབ་སེམས་དེ་བྱམས་བརྩེ་ལ་ངོས་འཛིན། དེ་བྱམས་བརྩེ་གི་སེམས་ལ་མཐོང་ཡག་ཡོད་མ་རེད། ཚུར་འདི་ཞིག་གི་མ་རེད། སེམས་དེ་སེམས་ལ་སྐྱེ་དུས་སྐྱེ་རེད། མེད་དུས་མེད་འགྲོ་མེད་འགྲོ་མེད། དེ་འདྲ་བསམ་དགོས་མེད། བྱམས་བརྩེ་སྐྱེས་མ་ཐག་ཏུ་དེ་རྒྱུ། ཨོ་ད་ལྟ་ད་ང་དཔེ་བསོད་ནམས་ཆེན་པོ་ཐོབ་སོང་ཟེར། བྱམས་བརྩེ་ཆེན་པོ་ཐོབ་སོང་ངས་དེ་ལམ་སང་སེམས་ཅན་ཐམས་ཅད་སྤྲད་དགོས་བསམ་བསྔོ་བ་སྨོན་ལམ་ནས་དེ་ཐབས་ཀྱི་མཆོག་སངས་རྒྱས་ཀྱི་སེམས་ཀྱི་གནས་ལུགས་ཧ་གོ་ཡོད་རེད། དེ་བས་དེ་བསྔོ་བའི་ཐབས། དེ་ང་གི་དེ་ཚོ་ཁ་གསབ་དགོས་ཞུ་བ་ཡིན། དེ་རིང་དེ་ཡང་ད་ལྟ་ཐོག་མར་བསྔོ་བ་མ་བསྔོས་གོང་ལ་བསྔོ་བའི་ཕན་ཡོན་དང་མ་བསྔོ་བའི་ཉེས་དམིགས། མ་བསྔོ་བའི་སྐྱོན་དེ་གི་ཁ་ཁར་བསམ་བློ་བཏང་དགོས་རེད། དཔེར་ན། བསྔོ་བའི་ཕན་ཡོན་ག་རེ་རེད། དེ་ནི་དཔེར་ན། སྐྱེ་དངོས་ཀྱི་ཤིང་གཅིག་གི་ཤིང་སྡོང་པོ་གཅིག་ལ་བསམ་བློ་བཏང་ན། ཤིང་སྡོང་པོ་ཁ་ཤས་དཔེ་ད་ལས་ཡུན་རིང་པོ་སྐྱེ་གི་རེད། ཤུག་པ་སྡོང་པོ། ཤིང་ཁ་ཤས་སྡོང་པོ་རང་ལ་སྐམ་འགྲོ་གི་རེད། ག་རེ་ཟེར་ན་སྐམ་འགྲོ་གི་རེད། ད་ཆུ་ལ་རེ་བ་མེད་ནས་དེ་ནི་སྐམ་འགྲོ་གི་ཡོད་རེད། མི་ཡུལ་ལ་དེ་དེར་མི་ཚེ་འདི་ལ་ཁ་ཤས་ལ་དཔེ་རང་གི་མི་ཚེ་འདི་ལ་ཡང་སྐྱིད་པོ་ཆུ་ཅིག་དེ་ག་གི་སོགས་ལ་སྐྱིད་པོ་འོང་ན། འོ་དེ་ད་ལྟ་སྔོན་མ་ལས་སྐྱེ་བ་སྔ་མ་གི་བྱམས་བརྩེ་གི་ལས་ལུས་ངག་གི་ལས་དེ་ལ་འབྲེལ་བའི་དེ་རིགས་ཆུ་ཅིག་དེ་གང་ང་དེ་བསོད་ནམས་ཀྱི་ཤུགས་ཀྱིས་འགྲོ་གི་ཡོད་རེད་ཟེར། འོ་དེ་བསོད་ནམས་དེ་རྒྱུན་ཆད་འོང་ས་ཆ་གཅིག་ལ་འོང་དེ་དཔེར་ན་ཤིང་དང་མེ་ཏོག་སྐྱེ་དངོས་ག་རེ་ན་སྐམ་འགྲོ་གི་ཡོད་རེད་ཟེར། དེས་ན་ངས་ད་ལྟ་བྱམས་བརྩེ་སྒོམ་ཡག་འདི་བྱམས་བརྩེ་ག་གི་སྐྱེ་གི་འདུག་ག་དེ་ལ་འོ། ད་ཞིང་གོང་མ་ལ་དད་པ་ཆེན་པོ་སྐྱེས་ན་ཁྱོད་ག་རེ་སྐྱེ་གི་འདུག་འོ་ད་དམ་པའི་ཆོས་ལུགས་དེ་ནི་དཀོན་མཆོག་གསུམ་ལས་དར་བ་རེད། ད་དམ་པའི་ཆོས་དེ་དར་དགོས་ཀྱི་འདུག་དེ་དེ་ལ་སེམས་ཅན་འཇིག་རྟེན་གྱི་མི་ཁྱེད་ཀྱི་འདུག་དད་པ་རྩེ་ཆེན་པོ་སྐྱེས་ལ། ད་དེ་དུས་ཁྱོད་ལ་བསོད་ནམས་དེ་ཐོབ་ཡོད་རེད། བསོད་ནམས་དེ་ད་བསོད་ནམས་ཀྱི་རྒྱུ་དེ་དུས་སྐྱེ་ཡོད་རེད། དཔེར་ན་དེ་ག་རེ་རང་གི་སེམས་དེ་ཆགས་སྒོམ་དེ་ཞི་ནས་སེམས་ཀྱི་ནང་དེ་ཆགས་སྒོམ་དེ་ཞི་ནས་ཞིང་གོང་མ་ལ་ཆགས་པ་ལ་དད་པ་སྐྱེ་ཡོང་གི་རེད། དད་པ་མཚུངས་མེད་མ་སྐྱེས་ལ། སྐབས་དེར་དེའི་བསོད་ནམས་རྒྱུ་ཡིན་པ་ཧ་གོ། དད་པ་དེ་བསོད་ནམས་རྒྱུ་ཡིན་པ་ཧ་གོ་ལ། དེ་མ་ཐག་ཏུ་གི་ཅི་ཡིན་ན་དེ་ནི་ད་ལྟའི་སེམས་ཅན་ཐམས་ཅད་དེ་བྱམས་བརྩེ་དེ་ལྟ་བུ་རྒྱུད་ལ་སྐྱེ་ཤོག་དེ་སངས་རྒྱས་ཐམས་ཅད་གང་ལ་སྨོན་ཡོད་དེ་ནི་དེ་ད་ལྟ་ང་ཚོ་དེ་བསྔོ་བ་བདག་དང་མ་ནི་དེ་བསྔོ་བ་གསུང་གི་ཡོད། བདག་དང་འཁོར་འདས་ཐམས་ཅད་ཀྱི་དུས་གསུམ་དུ་བསགས་པ་དང་དེ་དུས་བསགས་རྒྱུ་མ་དེ་ཐམས་ཅད་ག་རེ་ཡིན་ན་དེ་ནི། རང་གིས་རང་ལ་ཕན་ཐོགས་མེད་པ་མ་ཕན་ནས་དགེ་རྩ་ཁོ་རང་འཕྲོ་བརླག་འགྲོ་ཡ་ཡོད་མེད་བསམ་སྙིང་རྗེ་དེ་འཕྲོ་བརླག་འགྲོ་ཡ་རང་ལ་དེ་རིགས་སྨིན་མི་སྨིན་ཁྱད་པར་ཡོད་རེད། དེ་དེ་རིགས་ད་ཅི་ཡང་མ་རང་གིས་བསྔོ་བ་མ་བྱས་ན་ད་ཁོང་ཁྲོ་ལངས་པ་དགེ་རྩ་དེ་བརྒྱ་བརྒྱར་དེར་ཟད་འགྲོ་དེ་ང་ནི་ཤེས་ཚར་བ་རེད། ཡིན་ནའང་ད་དེ་ལ་བསྔོ་བ་བྱས་ན་དེ་ད་ད་དེ་སྐྱོ་དེ་མ་ཉམས་པ། སངས་རྒྱས་ཐམས་ཅད་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་ལྟར་དུ་གང་ཡང་མི་ཤེས་ལ། ཨོ་དེ་རེད། འདས་པ་སངས་རྒྱས་ཐམས་ཅད་བསྔོ་བ་དང་མ་བྱུང་བ་སངས་རྒྱས་རྣམས་བསྔོ་བར་འགྱུར་བ། ད་ལྟར་བཞུགས་པ་སངས་རྒྱས་རྣམས་བསྔོ་བར་མཛད་པ་དང་ཕུང་པོ་གསུམ་པའི་རྫོགས་པ་རྣམས་ལ་ཚིག་བསྡུས་པ་དོན་ཡོད་རེད། དེ་ལྟར་བསྔོ་བ་སེམས་ཅན་ཐམས་ཅད་སྤྲད་ཡོད་གོ་བསམ་ཚུལ་ལ་དེ་རིང་ཟབ་དེ་དེ་འཕྲོ་བརླག་འགྲོ་ཡ་ཡོད་མ་རེད། དེ་བསྔོ་བ་དེ་བསྔོ་བ་དེ་དེ་རིང་དེ་རིང་བསྔོ་བ་བསྔོས་ཀྱང་དེ་དེ་འཕེལ་ཡོང་གི་ཡོད་རེད། དཔེར་ན་འབྲུ་རིགས་ཡིན་ན་དེ་རིང་ས་འོག་ལ་སོང་བས་དེ་རིང་ཡང་དང་ཡང་དུ་སྐྱེས་ནས་དེ་རིང་འབྲུ་རིགས་རེ་རེ་བརྒྱ་རེ་བརྒྱ་རེ་འཕེལ་འགྲོ་གི། དེ་རིང་བསྔོ་བ་ཇེ་ཆེ་ཇེ་ཆེ་དེ་དེ་སངས་རྒྱས་ཐམས་ཅད་བསྔོ་བ་མཉམ་དུ་འགྲོ་གི་རེད། དེ་རིང་བདག་གི་བསམ་པའི་སྟོབས་རང་གི་དེ་ན་བསྔོ། དེ་བཞིན་གཤེགས་པ་ཐོབ་སངས་རྒྱས་ཐམས་ཅད་ཀྱི་བསམ་གཏན་ནང་ལ་འགྲོ། དེ་ཆོས་ཀྱི་དབྱིངས་ཀྱི་སྟོབས་དེ་སོ་སོ་སེམས་ཅན་ཐམས་ཅད་ལ་བདེ་གཤེགས་སྙིང་པོ་ཡོད་རེད། དེ་སྨིན་ཐུབ་ཀྱི་ཡོད། བདེ་གཤེགས་སྙིང་པོ་གི་བདག་འཛིན་དེ་ཞིག་ནས་དེ་ཆགས་སྒོ་གི་ཞིག་ནས་རྒྱ་མཚོ་ལ་ཐིམ་ཐུབ་ཀྱི་ཡོད་རེད། དེ་ལྟ་བུ་དོན་དེ་བསམ་ན་དེ་ལྟ་བསྔོ་བ་བྱེད་ཡོང་དུས་འཁོར་གསུམ་དམིགས་པ་མེད་པ་དེ། དེ་རིང་བསྔོ་བ་ལ་དེ་རིང་དང་པོ་ཟབ་ཚིག་གི་བསྔོ་བ་དེ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་སྡུག་བསྔལ་རེད་དྲིས་ན། སྡུག་བསྔལ་དེ་ག་རེ་རེད་དེ། བདག་འཛིན་གྱི་ལས་བསགས་ཉོན་མོངས་པ་དྲུག་གི་དེ་རིང་ཉོན་མོངས་འགྲོ་བ་དྲུག་ཏུ་ཆགས་ཡོད་རེད། དེ་རིང་བདག་འཛིན་གཅིག་པོ་མེད། ཟབ་ཚིག་གཅིག་པོ་གི་འགྲོ་བ་རིགས་དྲུག་ཕན་གྱི་འདུག་ས་ཧ་གོ་ད། བྱང་ཆུབ་སེམས་ཀྱི་ཕུར་པ་དེ་དེ་ལ་བྱང་ཆུབ་སེམས་རེ་སྐྱེ་འོ་དེ་ཕན་ཡོན་བསམ་གྱིས་མ་ཁྱབ་དེ་ཡོང་དེ་དྲིས། དེ་རིང་ད་དེ་གི་ད་ལྟ་ངེས་པའི་བསོད་ནམས་ཆེན་པོ་ཐོབ་སོང་། དེ་ལ་བསྔོ་བ་བྱེད་དགོས་དེ་ལ། དཔེར་ན་ད་ཁོ་པེ་ཤག་ས་ཡ་མང་པོ་ཐོབ་ལ་དེ་རིང་ཁོ་ཁ་མི་ཆོག་པ་ནང་བཞིན་དེ་ཀྱང་བསྔོ་བ་བྱེད་རྒྱུ་གལ་ཆེན་པོ་ཡོད་རེད། དེ་བསྔོ་བ་བྱས་ན་དེ་རིང་མི་འཐད་པ་དང་དགེ་རྩ་ཡང་འཕེལ་ཡ་དེ་ཡོང་དེ་ཡོད་རེད། དེ་ནི་དཔེར་ན་ད་ལྟ་ང་ཚོ་མི་ཤི་སོང་ནས་ད་ལྟ་བསང་མཆོད་བྱེད་ཀྱི་ཡོད་རེད། དེ་བསང་མཆོད་བྱེད་ཀྱི་ཡོད་ག་དེ་ཕན་དང་མི་ཕན་ཁོ་ཐག་ཐེ་ཚོམ་ཡོད་རེད། དེ་ཕན་པ་ཅི་རྒྱུ་ཅི་ག་རེ་རེད་དེ། རྒྱུ་མ་རིག་པ་ལ་བརྟེན་ནས་ལས་ཉོན་མོངས་པ་བསགས་ཀྱང་དེ་ཉོན་མོངས་པ་རང་འགྲུབ་དེ་གི་དེ་རང་གི་མི་ཚེ་དེ་ལ་ག་རེ་བྱས་ན་དེ་སྤྲུལ་པའི་རེ་བ་པར་རྒྱབ་པ་ན་དེ་རིག་པ་ལ་ཤར་ཡོང་དགོས་རེད། དེ་རྒྱུ་ཉོན་མོངས་པ་དེ་ལ་བརྟེན་ནས་རིགས་དྲང་སྣང་གི་སྒྲ་ད་ལྟ་དངོས་གནས་ནང་བཞིན་དེ་ཤར་ཡོང་དགོས་རེད། ཁོ་ཚོ་དངོས་པོ་ལ་བརྩིས་པ་ཞིག་ནས་ཤར་ཡོང་ན་དེ་ལ་དེ་རྒྱུ་དེ་བསང་མཆོད་ཚད་མ་བརྟེན་ནས་ད་དེ་དཀོན་མཆོག་དཔང་བཙུགས་ཀྱིས་དེ་རིགས་ཅན་གོང་མ་ལ་གསོལ་བ་བཏབ་ནས་དེ་རིགས་སོ་སོ་གི་བསམ་པ་དང་ངེད་ཀྱིས་གསུང་གི་ཡོད་ལ་རང་གཉེན་དང་ཉེ་དུ་ལ་སོགས་བསམ་ཚད་ཐམས་ཅད་རྡོག་རྡོག་གྱུར་ཏེ་བསམ་ཚད་དེ་དེ་རིགས། བསམ་གཏན་ལ་དེ་རིང་དེ་དགེ་རྩ་ག་རེ་བསྒྲུབས་ལ་ཡང་དེ་རིང་ད་གི་དེ་ཐམས་ཅད་དེ་སེམས་བསྐྱེད་ཅིག་ཏུ་ཚེ་བ་ཚེ་བ་དེ་རིང་བསྔོ་བ་བྱས་ཡོང་ན་དེ་དེ་ལ་བདག་གི་བསམ་པའི་སྟོབས་ཀྱིས་བསམ་གཏན་རྣམ་པར་དག་པ་བསམ་གཏན་ཡོད་རེད། དེ་བཞིན་གཤེགས་པ་སྟོབས་དེ་ལ་སངས་རྒྱས་ཐམས་ཅད་ཀྱི་དུས་གསུམ་ཟེར་སེམས་ཅན་ཐམས་ཅད་དུ་རྟག་པར་བསྔོ་བ་གནང་གི་ཡོད་རེད། བསྔོ་བ་མང་སངས་རྒྱས་ཐམས་ཅད་དེ་བསམ་གྱིས་མི་ཁྱབ་པ་དང་རྒྱ་མཚོ་ཆེན་པོ་ལྟ་བུ་རེད། དེའི་སྟོབས་ཡོད་རེད། དེ་ལ་ཆོས་ཀྱི་དབྱིངས་ཀྱི་སྟོབས་དེ་ནི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་དེའི་བར་དུ་སེམས་ཅན་ཐམས་ཅད་ལ་བདེ་གཤེགས་སྙིང་པོ་ཡོད་པས་ཁོ་ཚོ་དེ་བདེ་གཤེགས་སྙིང་པོ་དེ་གློ་བུར་བའི་སྒྲིབ་པ་དེ་གི་སྒྲིབ་ཡོད་རེད། གློ་བུར་བའི་སྒྲིབ་འོན་ཀྱང་གློ་བུར་དྲི་མས་སྒྲིབ། དྲི་མ་དེ་ཕྱིར་སངས་རྒྱས་དངོས་སངས་རྒྱས་ཀྱིས་གསུངས་པ་རེད། གློ་བུར་བའི་དྲི་མ་དེ་ད་བདག་འཛིན་རེད། བདག་འཛིན་དེ་དེ་རེད། ད་ཡིན་ཕྱིར་བློ་གི་ཀུན་ནས་བསླང་བའི་དེ་རེད། ལུས་ངག་གི་བྱ་བ་གཞན་གོང་མ་ལ་མཆོད་པ་གཞན་གོང་མ་ལ་བགྱི་བ་ག་རེ་ཟེར། དེ་གི་ཕ་རོལ་པོ་ཡི་བདག་འཛིན་དེ་ཞིག་ཏུ་ཚར་ན་དེ་ལྟར་སྣང་བ་དེ་ཆགས་ཡག་ཡོད་མ་རེད། དཔེར་ན་རྗེ་མི་ལ་རས་པས་གསུངས་ནས་དེ་བྱང་ཆུབ་སེམས་ཀྱི་སྒོམ་བྱང་ཆུབ་སེམས་རྒྱུད་ལ་སྐྱེས་ན་དཔེར་ན་གང་རེད། འདི་དགེ་བཅུ་སྤྱོད་པ་ཤུགས་ལ་འཆར་ཏེ་འདི་ཀའི་རང་བཞིན་གནས་སུ་དག་གསུངས་ནས་བྱང་ཆུབ་སེམས་རྒྱུད་ལ་སྐྱེས་ན་རང་བཞིན་གྱི་མི་དགེ་བཅུ་པོ་རང་ལོག་རེད་ཁོ། རང་བཞིན་གྱི་མི་དེ་གི་མི་བརྩི་གི་མ་རེད། འདི་ཡང་འདུག་པ་བཏང་གི་མི་ནི་དུས་གསུམ་ཡོད་རེད། འདི་མ་གཏོང་གི་རེད། དེ་བྱང་ཆུབ་སེམས་ཀྱི་རང་བཞིན་གྱི་རང་བཞིན་ཕ་རོལ་ཏུ་ཕྱིན་པ་དྲུག་བྱང་ཆུབ་སེམས་གཅིག་ཏུ་ཚང་གི་རེད། དཔེ་དེ་ལྟ་བུ་ཐོག་དེ་བྱང་ཆུབ་སེམས་ཀྱི་སྟོབས་དེ་གིས་དེ་བར་དོའི་སྡུག་བསྔལ་ངོས་ནས་སེལ་ཐུབ་ཀྱི་ཡོད། བར་དོ་སྣང་བ་སྒྱུ་མ་ལྟ་བུའི་མེ་བར་དོར་གནས་པ་ཐམས་ཅད་ལ་དེ་ལྟ་བུ་ཕན་གྱི་ཡོད་རེད་དེ། ཨོ། འདི་རེད། ད་ལྟ་དཔེར་ན་ཤི་བོ་དང་གསོན་པོ་གཉིས་ཀྱི་ཁྱད་པར་ག་རེ་རེད་ཟེར་ན། གསོན་པོའི་སྐབས་ནི་ད་ལྟ་ང་ཚོ་དཀའ་ངལ་ཡོད་མ་རེད། དེ་ཚ་ཁ་ཤས་ལ་རང་གི་སྐྱེ་བ་སྔ་མ་བསོད་ནམས་བསགས་རྒྱ་ལ་ལུས་ན་ཚ་མེད་པ་སེམས་ལ་སྡུག་བསྔལ་མེད་པ་དེ་ལ་འོ་ད་ང་དཀོན་མཆོག་ཏུ་ཆུ་འུ་ལ་ཏོ་ཆུ་མིན་ན་ཆོག་ཆུ་མིན་ན་འགྲིག་གི་འདུག་བསམ་དེ་ང་རྒྱལ་ཆེན་པོ་ཡོད་རེད། དེ་ལ་དེ་ནི་རང་གི་ཆོས་དང་དབང་དང་ལྷ་དང་སྐྱབས་འགྲོ་ལ་སོགས་པ་དེ་ནི་ང་རྒྱལ་གྱི་དབང་གིས་དེ་ནི་ཁ་ཆེ་བྱེད་དུས་མེད་པ་ཁ་ཆེ་སྲོག་ཡིག་ཆེན་པོ་དེ་ལ་སོགས་པ་དེ་བྱེད་ཐུབ་ཀྱི་ཡོད་མ་རེད། ཤི་ཚར་དུས་ག་རེ་ཡིན་ན། ད་འཇིགས་སྐྲག་གི་སྣང་བ་ཟེར་རེད། མི་དགེ་འདུས་པ་ཕུང་པོ་དེ་ལ་གཟུགས་མེད་ལ་ཚོར་བ་འདུ་ཤེས་འདུ་འཛིན་རྣམ་ཤེས་བཞི་དེ་ཡོད་རེད། དེ་ལ་ལས་སྣང་བག་ཆགས་དེ་ཤར་འོང་དུས་དེ་ནི་རྣམ་ཤེས་ཀྱི་སྡུག་བསྔལ་དེ་ད་གསུམ་གྱི་སྡུག་བསྔལ་རེད། དེ་ནི་ད་ལྟ་མེད་ལ་མཉམ་མེད་བདུན་འགྱུར་ཚ་དང་སྡུག་བསྔལ་ཁ་ཚ་བོ་ཡོད་རེད། ཚ་བོ་ཡོད་རེད། དེ་ཐབས་ཀྱི་སྐབས་རེད། དེ་ནི་དེ་དག་གཏོལ་མེད་དུ་ད་ཐབས་ག་རེ་ཡིན་ན། དཔེར་ན་གྲོད་ཁོག་རྒྱགས་དེ་ནི་མི་དེ་ཡིན་ན་ཁྱོད་ཁ་ལག་སྤྲད་ན་ཨོ་ང་ཟ་ན་འགྲིག་མ་ཟ་ན་འགྲིག་རེད། གྲོད་ཁོག་ལྟོགས་དེ་ནི་མི་དེ་ཡིན་ན་དེ་ག་རེ་ཡིན་ན་ཟ་འགྲོ་གི་རེད། དཔེར་ན་ཕག་པ་ལ་ག་རེ་དེ་འདྲ་ཡོད་དེ་རེད། ཤི་ཚར་ནས་རྣམ་ཤེས་དེ་ལས་སླ་བོ་ཡོད་རེད། ཁོ་ཚོ་འཇིགས་སྐྲག་ཕྱི་ནང་གི་མཉམ་མེད་དེ་རེད། དེ་དག་གཏོལ་མེད་ཆགས་ཏེ་དེའི་དབང་གིས་དེ་རིང་ཁོ་ཚོ་ཐམས་ཅད་ལྷ་དཀོན་མཆོག་གསུམ་ལ་གསོལ་བ་འདེབས་པ་དེ་ཐབས་ལམ་གཏུམ་མོ་ཞིག་འོང་ནས་འདུག་སྟེ་ལས་སླ་བ་ཡོང་གི་ཡོད་རེད། དཔེ་དེ་ཡོད་རེད། དཔེ་ལ་སྡོང་པོ་ཆེན་པོ་དེ་མ་གི་གུར་ཆུང་རྒྱལ་སྒོ་རྒྱག་ཐུབ་དགོས་མ་རེད། སྡོང་པོ་ཆེན་པོ་དེ་ཆུ་ནང་གཡུག་ཚར་ན་དེ་རིང་གུར་ཆུང་ཆུང་དེ་གི་བར་དུ་འགེབས་ཐུབ་དགོས་རེད། དེ་ལྟ་བུ་སོང་ན་བར་དོའི་རྣམ་ཤེས་དེ་དེ་རིང་རང་གི་ཐབས་ལ་བརྟེན་ནས་ལས་སླ་བ་ཡིན་གསུངས་པས། དེ་སྐབས་ལ་ག་རེ་རེད་ཟེར་ན་འཇིགས་སྐྲག་འཁྲུལ་སྣང་གི་ནང་ནས་དེ་ད་དགའ་སྤྲོ་གཏོལ་མེད་ཆགས་བསྡད་ཡོད་རེད། དཔེར་ན་དེ་ང་ཚོ་བཙོན་ཁང་ནང་ལ་ཡོད་དུས་ད་ང་ཅག་གི་བླ་མ་དཔོན་པོ་ཆེ་པོ་ཐམས་ཅད་ད་དེ་ནི་ཆེ་པོ་ཐམས་ཅད་ཡིན་ན་བཙོན་ཁང་ནང་སླེབས་དེ་རེད། དེ་རིང་གྲོད་ཁོག་ལྟོགས་ཚར་དེ་རིང་ག་རེ་ཡིན་ན་ཚ་ག་རེ་ཡིན་ན་འཐུང་ནས་དེ་ཚར་བཏང་ཙོག་གང་བསམ་མ་གཏོང་ཡང་ཡོད་མ་རེད། དེ་འདྲ་བོ་ཆགས་དེ་རེད། དེ་དུས་རང་ཤ་དེ་རེད། འོ་ད་དེ་རེད། དེ་བར་དོའི་འཁྲུལ་སྣང་དེ་རེད། སྡུག་ཁ་ཚ་བ་ཡིན་པས་ན་དེ་རིང་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་རྒྱུ་ལས་སླ་བོ་དེ་རེད། སྐྱབས་སུ་འགྲོ་ཐུབ་ཀྱི་ཡོད་རེད། དེ་བས་ན་ལྷག་པར་དུ་དེ་རིང་བསང་མཆོད་དང་ཤི་བོ་ལ་བསྔོ་སྨོན་དེ་ཐམས་ཅད་དངོས་གནས་ཕན་པ་དེ་ངེས་ཅན་ཡིན་ཏེ་བདེན་ཚིག་གི་དེ་རིང་དེ་རིང་འགྲུབ་ཐུབ་ཀྱི་ཡོད་རེད། ཁོ་ཚོ་ལ། དེ་གསོན་པོའི་སྐབས་ལ་ཡང་ང་རྒྱལ་ལ་སོགས་པ་དེ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་མ་ཤེས། ཤི་བའི་སྐབས་སུ་དེ་ཕན་ཡོན་ཚོར་ནས་དེ་ཁོ་ཚོ་སྐྱབས་སུ་འགྲོ་ཤེས་ཀྱི་ཡོད་རེད། བསང་མཆོད་དེ་ཧ་ཅང་གལ་ཆེ་པོ་རེད། བསང་མཆོད་དེ་ཁྱེད་དེ་ཡིན་གཅིག་མིན་གཅིག་བླ་མ་དང་དགེ་བའི་བཤེས་གཉེན་ཡོད་ན་རབ་རེད། མེད་ན་དེ་སློབ་མ་སོ་སོ་གི་རང་རང་གི་བསམ་ཚུལ་ཡོད་ད་ལེ། ཤོག་གུ་དེར་བསམ་ཚུལ་ཡོད་ད་ལེ། རང་གི་ཏིག་ཏིག་ཕེ་གི་ཡོད་རེད། གཙོ་བོ་བསམ་ཚུལ་ཆོས་དེ་བསམ་ཚུལ་ལ་འབྲེལ་བ་ཡོད་པས། ཨེ་ཅེ་ངེ་ཅེ་དེ་རེད། ཚོགས་པ་དེ་ལ་སོགས་འོ་དགོས་མ་རེད། དེ་རེད། དྲ་རྒྱ་ཁ་ལས་དེ་རེད། ཚགས་ཤོག་པར་རྒྱ་རེད། དེ་ཐམས་ཅད་ཡིན་ན་དྲ་རྒྱ་ཁ་ཁྲི་ཁེ་དེ་སོ་སོ་དམིགས་པ་ག་ཡང་གཙོ་བོ་དངོས་གནས་དེ་བསམ་ཚུལ་འགྲོ་དགོས་ཡོད། བསམ་ཚུལ་ཁེ་དེ་དེ་ལྟ་བུ་ཅིག་ལ་ཕན་གི་ཡོད་རེད། ཤོག་གུ་ལ་དེ་ལྟར་ཕན་གི་ཡོད་རེད་དེ། དེ་རིང་ད་ལྟ་བསྔོ་བ་གི་མཐར་ཐུག་པ་དང་ཚིག་བསྡུས་པ་དེ་ད་ལྟ་ང་ཚོ་ཕུར་པ་ཡང་མིན་གྱི་ནི་མང་པོ་ཡོད་རེད། དེ་ནི་སོ་སོ་ལ་གོ་བ་ཡག་པོ་ཆགས་ཀྱི་འདུག་གཞི་ལ་ཕན་ས་རེད། བདག་གཞན་ལུས་ངག་ཡིད་གསུམ་གྱི་གསུངས། དུས་གསུམ་ཚོགས་གཉིས་ཅི་བསགས་པ། རྒྱུར་རྫོགས་ཡང་དག་ཆེན་པོར་བསྔོ་གསུངས། དེ་ཚིག་གསུམ་དེ་ལ། བདག་གཞན་ལུས་ངག་ཡིད་གསུམ་གྱི་འགྲོ་བ་རིགས་དྲུག་ཚང་མ་ལུས་ངག་ཅུང་རང་གི་དཔེ་ནས་ཁོ་རང་གི་ནང་ཐག་དེ་བདག་པོ་རྒྱག་ན་སྤུ་གུ་དེ་བདག་པོ་རྒྱག་ན་ཕའི་ཡིད་ལ་ཕའི་བུ་བྱ་བ་མཐའ་དག་དགེ་བ་ཡིན་གསུངས། དེའི་དགེ་བ་དེ་དགེ་བ་དེ་ཟེར། ལུས་ཀྱི་སྒོ་ནས་ངག་གི་སྒོ་ནས་ཆོས་དང་འཇིག་རྟེན་གང་གི་བྱ་བ་ཡིན་ན་གཞན་ལ་ཕན་པའི་བསམ་གྱི་ཚིག་དེ་ཡང་ཕན་པའི་ཆོས་དང་འཇིག་རྟེན་གང་ལ་གཞན་ལ་ཕན་པའི་སྐད་ཆ་དེ་ཡིན་གྱི་འདུག་དེ་ཚང་མ་ཆོས་ཡིན་ཟེར་བ་ལས། དེ་ཐམས་ཅད་རྒྱུར་དེ་ལ་འོ་དེ་ཐམས་ཅད་བྱང་ཆུབ་ལམ་ལ་རྒྱུར་དེ་རྐྱེན་རྣམས་བྱང་ཆུབ་ལམ་མཆོག་ཏུ་འགྱུར་གསུངས། ཡིད་ཀྱི་སྒོ་ནས་ཚིག་གི་ཁོངས་ནས་ཁམས་གསུམ་སེམས་ཅན་ལམ་སུ་རེ་རེ་དྲན་ནས། དེ་ཐམས་ཅད་སྡུག་བསྔལ་ལམ་སུ་དྲན་ན་སྡུག་བསྔལ་དྲན་ན་སྡུག་བསྔལ་ཤེས་པར་བྱ། སྡུག་བསྔལ་དེ་རེ་རེ་དྲན་ན་དེ་ལ་སྙིང་རྗེ་སྐྱེ་བས། ད་དེ་དུས་ཚོགས་ཡིན་ཙང་ད་ཚོགས་རླབས་པོ་ཆེ་དེ་དུས་བསགས་ཀྱི་ཡོད་རེད། དེ་ཡིད་ཀྱི་དགེ་བ་དེ་ལྟ་བུ་ཐེབས་པའི་ལུས་ངག་གང་ཡང་བྱེད་པ་ཐམས་ཅད་སེམས་ཀྱི་དེ་རིང་སེམས་ཅན་ཐམས་ཅད་ལ་ག་དུས་ཡིན་ན་སྙིང་རྗེ་ལེ་ལེ་སྐྱེས་ནས་དཔེ་ལ་ཡང་ན་དུད་འགྲོ་ཁྱི་ཁ་མ་སྐྱེས་དུད་འགྲོ་སེམས་ཅན་སྡོད་ཁང་བ་ཅིག་སྙིང་རྗེ་ཚད་མེད་པ་སྐྱེས་ལ། དེའི་ཚེ་ཡིད་ཀྱི་དགེ་བ་དེ་གཙོ་བོ་ཡིན་པ་རེད། དེ་ནི་ལུས་ངག་གི་དགེ་བ་དེ་ཕལ་པ་རེད། དེ་ལྟ་བུ་ནི་དེ་ནི་དེ་དགེ་བ་ག་རེ་བསགས་ཡོད་པ་དེ་དེ་གང་དགེ་བའི་ཕན་ཡོན་མ་ཤེས། སྡིག་པ་མི་མ་ཤེས། བསྔོ་མ་ཤེས། བསྔོ་བ་སྨོན་རྒྱག་མ་ཤེས། དེ་ཐམས་ཅད་དེ་དུས་སུ་མཉམ་དུ་བསགས་ཏེ་བདག་གཞན་ཐམས་ཅད་ཚུར་རྡོག་རྡོག་ཅིག་བསྒྱུར་ཟེར་ན་ཚང་མ་བྱང་ཆུབ་ལ་བསྒྱུར་ཐུབ་ཀྱི་ཡོད་རེད། གང་ཡིན་ཏེ་སེམས་ཅན་ཐམས་ཅད་སེམས་ནི་རང་གི་སེམས་ཀྱི་གཅིག་པ་གཅིག་རྐྱང་རེད། འོ་བདག་གཞན་གཉིས་མེད་པའི་ངང་ནས་དོན་དམ་གྱི་བདེན་པ་ངོས་ནས། འོ་འགྲོ་བ་དྲུག་སེམས་ཅན་སུ་གི་ཚོགས་ག་རེ་བསགས་ན་ཚུར་རྡོག་རྡོག་བསྔོ་བ་མ་ཤེས་པ་ཐམས་ཅད་རྡོག་རྡོག་ཡང་བསོད་ནམས་བསྔོ་ཐུབ་ཀྱི་ཡོད་རེད། དེ་དུས་གསུམ་དགེ་བ་ཇི་ལྟ་བར་རྒྱུར་རྫོགས་ཡང་དག་ཆེན་པོར་བསྔོ། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་བསྔོ་བསམ་དེ་ནི་དེར་བརྗོད་ཡོད་ན་དེ་དགེ་རྩ་འཕྲོ་བརླག་སོང་བ་ཐམས་ཅད་ཡང་ཡང་བསྐྱར་དེ་རེད་ར་གསོ་ཐུབ་ཀྱི་ཡོད་རེད། དེ་ཡང་ཧ་ཅང་གལ་ཆེན་པོ་རེད། དེ་གོ་བ་དེ་ཡག་པོ་ཆགས་ན། འོ་དགེ་དང་འདས་པའི་དགེ་བ་གྲངས་མེད་པ་བསགས་ནས་དེ་ད་ལྟ་ང་ཚོ་དང་འཁོར་ལ་འཁྱམས་དེ་དགེ་བ་དེ་འཕྲོ་བརླག་སོང་བསམ་ན་དེ་མ་རེད། དེ་ཡང་དགེ་བ་སེམས་ཀྱི་དྲིན་ནས་ཟབ་ཆོས་སེམས་ཀྱི་དྲིན་ཡོང་གི་ཡོད་རེད། སེམས་ཀྱི་དྲིན་ཡོང་ན་དེ་དེ་རེད། དེ་སེམས་དེ་ནམ་མཁའ་ལས་ཁྱད་པར་རེད། མེད་དུ་འགྲོ་རྒྱུ་ཡང་ཡོད་མ་རེད། སྐབས་དེར་རང་གི་ལས་བསགས་ན་འབྲས་བུ་ཡང་ངེས་པ་མི་ཡོང་གི་མ་རེད། ལས་དགེ་མི་དགེ་གི་གནས་སྐབས་ཀྱི་འབྲས་བུ་དེ་འགྱུར་ལྡོག་འོང་གི་མ་རེད། མཐར་ཐུག་དེ་བྱང་ཆུབ་སེམས་ལ་འགྱུར་བ་ཡོད་མ་རེད། དོན་དམ་གྱི་ངོས་ནས་དེ་ལྟ་བུ་ཧ་གོ་ར་རྒྱུར་རྫོགས་ཡང་དག་ཆེན་པོར་བསྔོ་གསུངས། དགེ་རྩ་གང་བྱས་པ་དེ་དེ་ལུས་ངག་ཡིད་གསུམ་དགེ་རྩ་གང་བྱས་པ་དེ་ལམ་དུ་དྲན། རང་གཞན་ཐམས་ཅད་དེ་དྲན། དཔེར་ན། དུད་འགྲོ་གཅིག་གིས་ཟ་དང་བྱེད་པའི་ཡུལ་བོ་སེམས་ཅན་ཐམས་ཅད་དེ་སྙིང་རྗེ་བོ་ཅན་དེ་བྱིའུ་དེ་གིས་ཁོ་བསོད་ནམས་བསགས་ཀྱི་ཡོད་རེད། འོ་བྱིའུ་དེ་གིས་བསོད་ནམས་ཆེན་པོ་བསགས་སོང་ན། དེ་ལས་སྦྱིན་པ་བཏང་ན་ང་ཞིག་ཁ་ལག་སྤྲད་སོང་སྦྱིན་པ་འབྲས་བུ་དེ་ཡང་ཁོ་ཚོ་ཕན་བཏགས་ཀྱི་ཡོད་རེད། དཔེ་དེ་ལྟ་བུ། འོ་དེ་ཐམས་ཅད་ཀྱིས་ཁོ་བསོད་ནམས་བསགས་ཀྱི་ཡོད་རེད་དེ། བསོད་ནམས་སྐོར་ར་རྒྱག་གི་ཡོད་རེད། རྒྱུ་ཕན་པ་ཟ་བ་ཚང་མ་གི་དེ་རེད། སྐོར་ར་རྒྱག་ན་དེ་རེད། དགེ་རྩ་བསོད་ནམས་མི་རིགས་གཅིག་ཀྱང་མི་ཚང་མ་བསོད་ནམས་ཀྱི་རྒྱུ་རེད་དོ་ཧ་གོ། དེ་བསོད་ནམས་ཀྱི་རྒྱུ་ཡིན་པ་ཧ་གོ། དེ་རིང་དེ་རང་གི་ཚོར་ད་ལྟ་རྗེས། བདག་ཏུ་བཟུང་བ་ཐམས་སོགས་ཚོགས་བསགས་ཐབས་མཁས་ཞེས་གསུངས་ཀྱི་དེ་གསུངས། རྗེས་ཀྱི་དགེ་རྩ་ཐམས་ཅད་ཚུར་བདག་ཏུ་བཟུང་རྡོག་རྡོག་བྱས་དེ་རིང་དེའི་རྒྱུར་རྫོགས་ཡང་དག་ཆེན་པོར་བསྔོ་ཡང་དེ་ས་ཆེན་ཁང་ལ་བསྔོ་ན་དེ་རང་གཞན་གཉིས་ཀ་ལ་དེ་ལས་དགེ་རྩ་རླབས་ཆེན་པོ་འགྲོ་དགོས། དེ་ལྟ་བུའི་དམིགས་པ་བཟུང་དེ་བསྔོ་བ་བསྔོ་དགོས་རེད། ཚིག་ཡང་དེ་དཔེ་སྟབས་བདེ་བོ་ཡོད་རེད། ཚིག་ཀྱང་མ་གཏོགས་ཡོད་མ་རེད། བདག་གཞན་ལུས་ངག་ཡིད་གསུམ་གྱི་དེ་ཚོའི་ཚོགས་གཉིས་ཅི་བསགས་པ། རྒྱུར་རྫོགས་ཡང་དག་ཆེན་པོ་ངོ་བོ་གཉིས་པའི་འབྲས་ཐོབ་ཤོག་ངོ་བོ་མཐར་ཐུག་གི་འབྲས་བུ་ག་རེ། སངས་རྒྱས་གོ་འཕང་། སངས་རྒྱས་གོ་འཕང་ཞེས་པ་དེ་ད་ལྟ་བདག་གཞན་གཉིས་འདུག་ས། ལུས་ལ་བརྟེན་ནས་བདག་གཞན་གཉིས་རེད་བསམ་གྱི་ཡོད་རེད་མ་གཏོགས། སེམས་ལ་བདག་གཞན་གཉིས་མེད་པ་དེ་ཧ་གོ་སོང་ན། སངས་དེར་བདག་གཞན་གཉིས་དེ་སངས་སོང་ན། དེ་སེམས་ནམ་མཁའ་ལྟ་བུའི་གནས་ལུགས་ཐོག་ལ་ཧ་གོ་སོང་ན། དེ་གནས་ལུགས་ཐོག་ལ་ཐོས་པ་གོ་ལོང་མེད་སོང་། སྐུ་ཆེན་ཀློང་ཆེན་རབ་འབྱམས་ཀྱིས་གསུངས་པ་རེད། མི་གང་འདུག་གི་ནང་གསུངས་པ་རེད། རྗེ་མི་ལ་རས་པས་ཡང་དེ་ནས་རྩ་བའི་སངས་རྒྱས་སྟེགས་བུ་ཆགས་ཀྱི་ཡོད་རེད། དེ་རིང་བསམ་བློ་བཏང་ན་དེ་རིང་བསྔོ་བ་བྱས་ན་དེ་དུས་རྒྱུ་ཆད་མེད་པ། ཚེ་ཡི་ཁོང་གིས་སེམས་ཅན་ཐམས་ཅད་ལམ་འདིར་ཨོཾ་མ་ཎི་པདྨེ་ཧཱུྃ། ད་ལྟ་དགེ་རྩ་ཆེན་པོ་བསགས་དེ་བསྔོ་དགོས་ས་དེ་བསྔོ་བ་བྱེད་ཀྱི་ན་དེ་རྣམ་རྟོག་གཉིས་བར་མ་ཆོད་བསྔོ་བ་བྱེད་ཀྱི་དེ་གལ་ཆེན་པོ་ཡོད་རེད། དེ་འདྲ་བོ་ཐོག་ལ་འདི་ལ་ཡག་པོ་འདུག་ཅེ། ཡང་མིན་ན་ཡང་དེ་ནི་དུག་ལོག་འདི་འདྲ་བོ་གོང་ལ་དོག་འདི་དག་ན་ཡང་དེ་ནི་མཐོང་བ་དང་རིག་པ་ཡུལ་ཐམས་ཅད་ལ་དེ་ནི་ཐར་པ་བཟང་པོ་ཐེབས་འགྲོ་གི་ཡོད་རེད། དེ་ལ་དགེ་རྩ་རླབས་ཆེན་པོ་དེ་འདྲ་བོ་བསགས་ལྷག་ལ་དོན་ཆེ་བ་སོང་། དེ་ནི་དེ་ལྟ་བུ་དགེ་རྩ་ཐམས་ཅད་བསྔོ་བ་བྱེད་དགོས་གོ་དེ་དེ་ལྟ་བུ་ཡོད། ང་ལ་དོག་འདི་འདྲ་བོ་གོང་གི་སེམས་ཅན་ཐམས་ཅད་དེ་ཕན་གི་ཡོད་ཅེས་ཧ་གོ་རེད། དེ་ནི་ལམ་སང་དེ་བསྔོ་བ་བྱས་ན་དེ་ནི་བསོད་ནམས་ཆུད་མི་ཟ་བ་རེད། དེ་རིང་དེ་ཁ་དེ་རིང་ད་བྱང་ཆུབ་སེམས་དཔའི་སྤྱོད་འཇུག་ཏུ་མོང་ན་སོང་བ་དེ་འདི་ལྟ་བུ་སྤྱོད་འཇུག་གི་དོན་དེ་ཚང་མ་འདི་ན་འདུག་ཡོད་རེད། དེ་སེམས་ཅན་ཐམས་ཅད་ལ་དེ་ལྟ་བུ་ཕན་གི་ཡོད་རེད་དེ། བཀྲ་ཤིས་བདེ་ལེགས། དེ་ནས་དེ་ལ་བརྟེན་ནས་ལ། ད་ང་རང་ཉིད་དང་པོ་ཚོ་ཧ་གོ་དགོས་རེད། ཨོ་ད་ཁོ་ཆོས་བྱེད་བྱེད་མཁན་ཟེར་ས་རེད། ཁོ་མི་བཟང་པོ་ཟེར་ས་རེད་བསམ་གི་ཡོད་རེད། དེ་མ་རེད། ང་མི་བཟང་པོ་རེད་ནི་རྩ་བ་ནས་མ་རེད། ཡོན་ཏན་མཁས་པ་ཡང་མ་རེད། སློབ་སྦྱོང་ཆེན་པོ་ཡང་མ་རེད། ཚབ་སྤྲོད་རྒྱག་ནི་གང་ཡང་མ་རེད། ཆོས་ཉུང་ཉུང་ཞིག་ཤེས་ད་དེབ་ཆུང་ཆུང་མ་འདི། ཏོག་ཙམ་སྤོ་ཆུང་ཡོད་ཧ་གོ་བ་རེད། དེ་ཤེས་ནས་ད་ཉམས་ལེན་ཏོག་ཙམ་བྱས་ནས་ནི་དཀའ་ངལ་མང་པོ་འཕྲད་ཡོད་རེད། ད་དཀའ་ངལ་ལ་འཛམ་བུ་གླིང་གི་དཀའ་ངལ་ངན་པོར་སླེབས་ཡོད་རེད། ཨོ། ལོ་24སྟེང་ནས་བཟུང་སྟེ་ད་དཀའ་ངལ་རྐྱང་རྐྱང་ནང་སོང་ནས་རེད། དམག་འཁྲུག་གི་དཀའ་ངལ་ང་ཡོང་མྱོང་རེད། མུ་གེ་གི་དཀའ་ངལ་ང་ཡོང་མྱོང་རེད། ནད་ཀྱི་དཀའ་ངལ་ང་ཡོང་མྱོང་རེད། ཡ། དེའི་རིང་དུ་ད། དཀའ་ངལ་ནི་མགོར་མ་ཡོང་མི་ཅིག་ཡོང་རེད། དཀའ་ངལ་ནི་འཕྲད་པའི་སྐབས་སུ་ད་དེ་རིང་འདི་ལ་བརྟེན་ནས་ནི། ད་དཀའ་ངལ་དེ་ག་རེ་རེད་ཡོང་འདུག་བསམ་ན་བཏང་ན་ཨོ་ད་དེ་དཀའ་ངལ་དེ་ད་སྐྱོ་དེ་ཡོང་ས་རེད། འདི་ནི་ད་ཚིག་གཅིག་ཡོད་རེད། སྡུག་བསྔལ་མ་ལུས་བདག་བདེ་སྡུག་ལས་འབྱུང་། ཚེ་རྫོགས་སངས་རྒྱས་གཞན་ཕན་སེམས་ནི་འཁྲུངས། གཞན་ཕན་གྱི་བློ་དེ་འོང་ན་ག་དུས་ན་སྐྱིད་པོ་ཆགས་ཀྱི་རེད། དང་དེ་ལ་བརྟེན་ནས་ཉོན་མོངས་པ་ནི་ག་དུས་ལ་དཀའ་ངལ་འཕྲད་ཀྱི་རེད། དེ་ལབ་འདུག་ལ། ད་ཚེ་དེ་ལ་བརྟེན་ནས་ད་དེ་ག་རེ་གསུངས་ཡག་དེ་མི་འདུག་དང་དེ་ལ་བརྟེན་ནས་ཉོན་མོངས་པ་དེ་འཇོག་གི་འདུག་དང་དེ་ལ་བརྟེན་ནས་ད་དང་པོ་རང་ལ་ཆགས་ཀྱི་འདུག་དེ་ལ་དེ་ལ་བརྟེན་ནས་ཞེ་སྡང་མང་གི་འདུག་དེ་ལ་ང་རྒྱལ་སྐྱེ་གི་དེ་ལ་ཕྲག་དོག་སྐྱེ་ཉོན་མོངས་པ་རྟོག་གེ་རང་བཞིན་སྐྱེ་གི་འདུག་ད་དེ་གི་ལས་ཡོད་རེད། དེ་དེ་བལྟས་ན་དེའི་འབྲས་བུ་རེད། དེ་ནི་ད་ད་འཛམ་བུ་གླིང་གི་སྡུག་བསྔལ་རྣམ་པ་དྲུག་དེ་ནི་མ་ཐང་སྡུག་བསྔལ་ཡོང་གི་འདུག་འོ་དེ་རྒྱུ་དེ་ཧ་གོ་ནས་ཡ་ད་སོ་སོ་རྒྱུ་དེ་གི་རེད། ད་དཀའ་ངལ་དེ་རང་གིས་བཟོས་འདུག་སྡུག་བསྔལ་དེ་རང་གིས་སེལ་འདུག་དེ་ཧ་གོ་དེ་དཔེ་ཕན་སོང་། ཁོ་ཀྱང་རྩ་བ་ནས་ཡོད་མ་རེད། དེ་ལྟར་བརྟེན་དེ་ནི་ཕན་སོང་། དེ་ཡོད་དེ་ནི་རང་གི་དཀའ་ངལ་རང་གིས་ཐག་བཅད་ཐུབ་སོང་། དེ་ནི་དཀའ་ངལ་དེ་རྒྱལ་ཐུབ་སོང་། ཨོ་དཀའ་ངལ་དེ་ད་ཕན་གི་འདུག་བསམ་ནས་དཀའ་ངལ་དེ་བཟང་པོ་ཞིག་རེད་བསམ་ནས་རང་གི་དཀའ་ངལ་བྱེད་ཐུབ་པ་དེ་ནི་ཆགས་ཡོད་རེད། དེ་ནི་དེ་གི་དེ་ནི་གྲོགས་པོ་ཐམས་ཅད་ཀྱིས་ད་ང་ཚོ་དཀའ་ངལ་མེད་ཅིག་ཀྱང་ཡོད་མ་རེད། ད་དཀའ་ངལ་ཡོང་ན་དེ་དཀའ་ངལ་ལ་ཕན་པ་དེ། ཁྱེད་རང་དཀའ་ངལ་ཉམས་མྱོང་མང་པོ་ཡོད་རེད། དེ་བས་དེ་ནི་ཁྱེད་རང་སྐད་ཆ་བཤད་དུ་ཁྱེད་སྐད་བཏང་ཡོད་རེད། པ་དེ་དེ་ནི་ང་ཚོ་སེམས་དེ་ཡོད་ནས་བདེ་བ་མི་དགོས་རེད་གཅིག་ཀྱང་ཡོད་མ་རེད། དེ་བདེ་བ་དགོས་རེད། བདེ་བའི་རྒྱུ་དེ་གང་རེད། དེ་ད་བསམ་ཚད་རེད། ལུགས་གཉིས་ཀ་ལ་དེ་ནི་བསམ་ཚད་རེད་ཤག་བསམ་ཚད་དེ་རང་བཞིན་དེ་ལ་དེ་ནི་བསམ་ཚད་དེ་གྲོགས་འདྲ་བོ་རེད་ཤག་དཔེར་ན་སེམས་ཚོར་བ་རེད་ན། བསམ་ཚད་གཅིག་པོ་ཟེར་རེད། དཔེར་ན་མི་གཅིག་གྲོགས་པོ་གཅིག་ཀྱང་མེད་པ་རེད། ཐམས་ཅད་ཀྱིས་ད་ཁྱི་དང་ཞུམ་མེད་དང་པོ་རྒྱག་གི་ཡོད་རེད་བ། ཁྱི། ཁྱི། གྲོགས་པོ་གྲོགས་མོ་ཕ་མ་གཅིག་ཀྱང་མེད་པ་ཐམས་ཅད་ཀྱིས་ཁྱི་ཞུམ་མེད་དང་པོ་རྒྱག་གི་ཡོད་རེད་བ། ཁྱི་དང་ཞུམ་མེད་ཡིན་ན་དེ་གི་ག་རེ། ཁྱི་དང་ཞུམ་མེད་ནི་ཕར་བསམ་ཚད་ཡོད་ན་ཚུར་ལ་བསམ་ཚད་ཡོད་དེ། བསམ་ཚད་ཡོད་འབྲེལ་བ་དེ་གི་སེམས་པ་དེ་ཚེ་གཅིག་པོ་དེ་དེ་ཆོག་གི་དེ་ཁྱི་ནི་འགྲོ་གི་ཡོད་རེད་བ། འདི་བསམ་ཚད་གཅིག་ཀྱང་མེད་ན་དེ་ནི་སེམས་དེ་འཁྱག་སྒོང་འདྲ་བོ་ཆགས་འགྲོ་གི་རེད། བདག་འཛིན་གཅིག་པོ་ང་ལ་གྲོགས་པོ་གཅིག་ཀྱང་མེད། ཨོ་ད་དེ་ཤ་ས་ཡ་མང་པོ་ཡོད་ན་ཕན་ཚུན་བསམ་ཚད་ཀྱི་འབྲེལ་བ་མེད་རེད། དེ་སྡུག་བསྔལ་གྱི་འབྲེལ་བ་དེ་ཡོད་རེད། ཚེ་འདི་ལ་གཙོ་བོ་མ་རེད། དེ་ནི་ནང་བསམ་ཚད་ཡོད་ན་འབྱོར་པ་ཆེན་པོ་མེད་ན་ཡང་ཕན་ཚུན་དེ་གྲོགས་དང་གྲོགས་པ་ལ་མཐུན་པོ་ཡོད། ནང་མི་མཐུན་པོ་ཡོད་ན་དེ་སེམས་པ་སྐྱིད་པོ་ཡོད་རེད། དེ་ལ་བརྟེན་ཏེ་བསམ་ཚད་དེ་རང་རྒྱུད་དེ་གྲོགས་པོ་ལྟ་བུ་དེ་ཆགས་ཏེ་ཡོད་རེད། དེ་ལ་བསམ་ཚད་བདག་པོ་རྒྱག་པའི་ཐབས་དེ་ལ་དེ་ལྟ་ཐབས་པའི་ཆོས་ལུགས་བརྟེན་ནས་ད་ནང་པ་གི་བཤད་ན་མ་སྐྱེས་པ་སྐྱེ་བའི་ཐབས། སྐྱེས་པ་མི་ཉམས་པའི་ཐབས། གོང་ནས་གོང་དུ་འཕེལ་བའི་ཐབས། དེ་ལ་དེ་ཐབས་མང་པོ་དེ་བཤད་ཡོད་རེད། དེ་བཤད་པ་དེ་དེ་ལྟ་བུ་སྒྲུབ་ཤེས་ན་དེ་ནི་དངོས་གནས་དེ་ལྟ་བུ་དེ་བསམ་ཚད་ཞིབ་པོ་ཆགས་ཀྱི། སྒྲུབ་མ་ཤེས་ཡང་དེ་ལ་ བདག་འཛིན་དང་བྲལ་ཞེ་སྡང་དང་བྲལ་ཏེ་དེ་གི་སྡུག་བསྔལ་བཟོ་བའི་དེང་སང་འཛམ་བུ་གླིང་གི་དཀའ་ངལ་ཡང་ཆོས་ཀྱིས་བཟོ་བའི་ཆོས་ལུགས་ཀྱི་དེ་དཀའ་ངལ་མང་པོ་བཟོ་གི་ཡོད་རེད། དེ་ཐམས་ཅད་ཆོས་ཀྱིས་བྱུང་མ་རེད། བདག་འཛིན་གྱིས་བྱུང་རེད། མདོར་ན་དེ་རེད། ཟག་བཅས་ཀྱི་དང་པོ་ཧ་གོ། ཟག་བཅས་ཀྱི་རང་བཞིན། ཟག་བཅས་ཀྱི་སེམས་རང་ཚོར་བ་བདེ་བ་ཡིན་པ་ཧ་གོ། ཟག་བཅས་དེ་མེད་ན་དེ་ནས་གཞན་དེ་ད་ཁ་ཤས་རང་ཤི་རྒྱག་གི་ཡོད་རེད། རང་ཤི་རྒྱག་ན་ང་གྲོགས་པོ་གཅིག་དང་མི་གཅིག་ང་རེད། དེ་གཅིག་ལ་སྡུག་གི་ཡོད་རེད། དེ་ཕར་མི་བསད། དེ་རང་རང་ཤི་རྒྱག་དེ་ཙམ་པོ་ཐམས་ཅད་དེ་ཚེ་འདི་ཆགས་སྡང་འདྲ་བོ་ཆགས་འགྲོ་གི་རེད། དེ་ཟག་བཅས་མེད་པ་བྱུང་གི་རེད། ཟག་བཅས་མེད་པའི་ཤེས་རབ་མེད་པ་ཆགས་ཀྱི་ཡོད་རེད། ཤེས་རབ་མེད་སོང་ན་དེ་ནི་ད་དེ་མིན་མི་ལུས་རིན་པོ་ཆེ་ངོ་སོ་ན་ནི་སྨིན་བསགས་ཀྱི་ཡོད་རེད། སྨིན་རྒྱུ་བྱས་ས་ཡ་མང་པོ་སྨིན་རྒྱུ་བྱས་ཀྱི་ཡོད་རེད། ཁོ་ཚོ་རང་ཤི་རྒྱག་རྒྱུ་དེ་ག་རེ་རེད། དེ་ཁྱི་གིས་རང་ཤི་རྒྱག་གི་ཡོད་མ་རེད། དུད་འགྲོ་གིས་རང་ཤི་རྒྱག་གི་ཡོད་མ་རེད། རང་ཤི་རྒྱག་ཡ་དེ་སྐྱོན་ག་རེ་ད་སེམས་ཀྱི་སྐྱོན་རེད་ཤག་སེམས་གང་རེད། ད་ཕན་ཚུན་ཟག་བཅས་གྲོགས་མེད་ན་དེ་ནི་སེམས་དེ་ཆགས་སྡང་འགྲོ་བ་དེ་རང་ཤི་རྒྱག་ངོ་རེད། དེ་བས་ན་དེ་ནི་ཉེན་ཁ་ཆེན་པོ་ཟག་བཅས་མེད་ན་ཉེན་ཁ་ཆེན་པོ་རེད་ཤག་ཟག་བཅས་དེ་དེ་ལྟ་བུ་གང་ན་བདེ་བ་ལ་བདེ་བའི་རྒྱུ། ཟག་བཅས་ཀྱི་གྲོགས་བདེ་བ་ག་རེ་བྱེད་ཀྱི་ཡོད་རེད། དཔེར་ན་ད་ལྟ་བདེ་བ་དང་བདེ་བའི་རྒྱུ་དང་མི་མཚུངས། དེ་སྐོར་བསམ་བློ་བཏང་ན། ད་ལྟ་བདེ་བ་ག་རེ་འདུག་མི་གཅིག་ལ་མི་ཁ་ལ་ལ་ཁ་ཤས་ལ་དེ་རིང་པེ་ཤ་ས་ཡ་མང་པོ་ཡོད་རེད། དེ་ག་ལ་སློབ་གྲྭ་བཙུགས། སྨན་ཁང་རྒྱག་ད་རྒྱལ་ཁབ་ལས་ཀ་བྱེད་ཡིན་ལ་ཕན་ཐོགས་ལས་ཀ་དེ་བྱེད་ཐུབ་ཀྱི་ཡོད་རེད། མི་ཁ་ཤས་ལ་རང་གི་ཁ་ལག་ཟ་ཡ་ཡོད་མ་རེད། དེ་རང་གི་ཟ་ཡ་ཁ་ལག་མེད་སློང་མོ་རྒྱག་ལམ་ཁ་ཉལ་ཐལ་བ་ནག་པོ་འཐེན་བསྡད་ཀྱི་ཡོད་རེད། མི་གཅིག་པ་རེད། དེ་ག་རེ་རེད་ཟེར། ཨོ་ད་དེ་སྐྱེ་བ་སྔ་མ་ཟག་བཅས་དེ་ནས་ཟག་བཅས་དེ་ད་ལྟ་གྲོགས་པོ་ལ་འོ་ན་སེམས་ཀྱི་གྲོགས་པོ་ལ་ཟག་བཅས་ལ་བརྟེན་ནས་སྦྱིན་པ་བཏང་གི་ཡོད་རེད། སྦྱིན་པ་ལ་བཏང་ན་སྐྱེ་བ་སྔ་མ་རང་གི་སྦྱིན་པ་བཏང་ཡོད་རེད། དེ་དག་དེ་ལོངས་སྤྱོད་ཕུན་སུམ་ཚོགས་པ་དེ་རེད། དེ་ལ་ཡོང་གི་ཡོད་རེད། ཟག་བཅས་ལ་བརྟེན་ནས་བཟོད་པ་སྒོམ་གི་ཡོད་རེད། ཟག་བཅས་བརྟེན་ནས་བཟོད་པ་སྒོམ་ན། ད་ལྟ་གདོང་པ་འཛིན་དགོས། མི་ཁ་ཤས་གདོང་པ་འཛིན་དགོས་ཡོད་རེད་ཡ། མི་ཁ་ཤས་དེ་ནི་མི་རིགས་ཡིན་ན་གདོང་པ་བཙོག་པ་ཁ་ཡོང་མི་ཤེས་ཟེར་ཡོད་རེད། ག་རེ་ཟག་བཅས་ནི་བཟོད་པ་ཡོང་དགོས་ཡོད་རེད། བཟོད་པ་ནི་གདོང་འཛིན་དགོས། གྲོགས་བཟང་པོ་ཚེ་རིང་པོ་ཡོང་གི་ཡོད་རེད། ཟག་བཅས་ནི་ཡིན་ན་གནོད་པ་བཏང་གི་ཡོད་མ་རེད་ལ། ཨོ་ད་ཡིན་གྲོགས་པོ་ཚོ་ད་ཡིན་ནམ་པོ་དགོས་རེད་བསམ་མ་བསམ་ན། དེ་ལ་དེ་ནི། ད་མི་ལུས་རིན་པོ་ཆེ་ཐོབ་དགོས་རེད། དེ་ད་ལྟ་ད་ནང་དཔེར་ན་དེ་ཁྱད་པར་ནི་སྦྱིན་པ་གི་སྐྱེ་བ་སྔ་མ་གི་འབྲས་བུ་རེད་ཟེར་ནས་དེ་ད་ལྟ་ཁ་ཤས་པེ་ཤ་ས་ཡ་མང་པོ་ཡོད་རེད། དེ་ཚེ་ད་ལྟ་ཡང་དེ་ནི་ཡིན་ན་ཕན་ཐོགས་ཀྱི་ཡོད་རེད། སྐྱེ་བ་ཚེ་རབས་ནས་དེ་དུས་ཟག་བཅས་དེ་སང་ཉིན་ཤི་བའི་སྐབས་ནས་སང་ཉིན་གྲོགས་མཆོག་ཏུ་གྱུར་པ་ཟག་བཅས་རེད། གང་རེད། པེ་ཤ་ས་ཡ་མང་པོ་བརླག་འགྲོ་བའི་དེ་སེམས་ན། སེམས་བཟང་པོ་ཡིན་ན། ཨོ་ད་ང་ཤི་སོང་རྒྱལ་ཁབ་དང་མི་མང་ཚང་མ་ཡག་པོ་ཆགས་འདུག་བསམ་ནས་སེམས་ཀྱི་མཉམ་དུ་འགྲོ་གི་ཡོད་རེད། དེ་མཉམ་དུ་སོང་ན་དེ་རིང་ད་ལྟ་ཡང་དེ་གཟུགས་པོ་དེ་ཚོ་རོ་ཡོང་པ་ལྟ་བུ་བརྗེད་འགྲོ་གི་རེད། ཚུར་མི་ཡུལ་སླེབས་ན་ལམ་སང་དེ་སྤུ་གུ་དེ་ལ་ཡོང་དུས་སློབ་ཐུབ་པ། འཇིགས་སྣང་མེད་པ། སྤུ་གུ་ཤེས་རབ་ཀྱི་ཕ་མ་གཅིག་པ་ཡང་ན་སྤུ་གུ་དེ་ལ་ཡོང་དུས། ལོག་མི་ལོག་ཁ་ཁ་རེད། སྐྱེ་བ་སྔ་མ་ཟག་བཅས་ཡོད་ཤེས་རབ་དགོས་ན་སློབ་སྦྱོང་བྱས་ན་སྐྱེ་བ་སོ་མ་ལ་དེ་ཡང་དེ་ཡང་ཐོབ། ཨོ་ཁ་ཤས་སྐྱེ་བ་སྔ་མ་རང་ཟག་བཅས་མེད། དེ་ནི་དེར་ཤེས་རབ་མེད། དེ་ནི་ཡོང་དུས་སློབ་སྦྱོང་མ་བྱས་ད་ལྟ་ཡང་སློབ་སྦྱོང་བྱེད་འདོད་མེད་པ་དེ་ཐམས་ཅད་ཆགས་དེ་རེད། རྒྱུ་དེ་དེ་ནི་རང་མེད་ཟག་བཅས་དེ་སེམས་མཉམ་དུ་འགྲོ་དགོས་དེ་གྲོགས་རྟགས་དེ་རེད། དེ་མིན་ན་ཟག་བཅས་དེ་གྲོགས་ཐམས་ཅད་མཆོག་ཏུ་གྱུར་པ་ཟག་བཅས་རེད། དེ་བས་ན་ད་ལྟ་བདེ་བ་དང་བདེ་བའི་རྒྱུ་དེ་དེ། ཨོ་ད་ལྟ་འཇིག་རྟེན་ཁམས་ལས་མི་གི་ཁྱད་པར་དེ་རྒྱུ་དེ་ཁྱད་པར་ཆགས་སོང་ངས། དེ་ལ་དེ་ལ་དེ་ལ་ཁོ་ཚོ་རྒྱུ་དེ་སོང་ན་ཨོ་ད་ཟག་བཅས་དེ་དག་པོ་རྒྱག་དགོས་འདུག་ད་ལྟ་ཡང་བདེ་བ་རེད། སྐྱེ་བ་ཚང་མ་ཡང་བདེ་བའི་རྒྱུ་རེད་ཅེས་དེ་ཧ་གོ་སོང་ང་། དེ་ནི་དེ་ལ་ཁ་ཤས་ལ་ད་ཟག་བཅས་ཡོད་མ་རེད། དེ་ནི་སྤུ་གུ་ཆུང་དུས་ནས་ཕ་མ་ལ་འབྲེལ་བ་ཡག་པོ་མེད་པ་ཆགས། དེ་ནི་ཟག་བཅས་ཧ་གོ་ཡོད་མ་རེད། ཟག་བཅས་མེད་ལབ་ཀྱི་ཡོད་རེད། ང་གྲོགས་པོ་གཅིག་ཀྱང་མེད་ལབ་ཡོང་གི་འདུག་མི་ཚོ་མང་པོ་གི་སྐད་ཆ་ནང་། དེ་དེ་མིན་ན་ད་ལྟ་བསམ་བློ་དང་ཟག་བཅས་བཟོ་དགོས་ཡོད་རེད། སེམས་ཀྱི་བསམ་བློ་བཏང་བཟོ་རོགས་ག་རེ་ཡོད། དཔེར་ན་ད་ལྟ་མི་ཁྱེད་ཀྱི་སྡུག་བསྔལ་མྱོང་ནས་ཅིག་བསམ་བློ་བཏང་ན། ང་ཚང་ངོ་བོ་ལ་ཆོས་ཡོང་གི་རེད། ཡང་མི་ཚེ་སྐྱིད་པོ་བཏང་ན་སྐྱིད་པོ་བཏང་ན་ཁོ་བསམ་བློ་བཏང་ན་རྒད་པོ་རྒད་དེ་ནི་སྐད་ཆ་ག་རེ་བཤད་ན་སེམས་ཚོར་བ་དེ་སླེབས་ཡོང་གི་ཡོད་རེད། དེ་བས་བསམ་བློ་བཏང་ཟག་བཅས་དེ་རང་གི་དྲིན་དྲན་པ་དྲིན་གཟོ་བ། དེ་ནི་ད་དང་པོ་ང་མི་ལུས་འདི་འགྲོ་བ་རིགས་དྲུག་གི་གླིང་དུད་འགྲོ་ག་ཚད་མང་པོ་རེད། འདི་ནི་མི་ལུས་དེ་སུས་སྤྲད་སོང་ཟེར། མི་ལུས་དེ་ཨ་མས་སྤྲད་རེད། ཕ་མ་གཉིས་སྤྲད་ཡོད་རེད། ཕ་མར་བརྩེ་བ། ཕ་མར་ཚུར་འབྲེལ་བ་བཟང་ནོ་ངན་ནོ་དང་པོ་ཚུར་ཁོག་པ་རྒྱག་མ་ཐུབ་པ་གང་ལས་དང་པོ་རྒྱག་རེད་ཝེ། བཀའ་དྲིན་ཆེ་པོ་རེད། མི་ལུས་དེ་ཕ་མས་སྤྲད་ཡོད་རེད་བསམ་ནས་དྲིན་དྲན་པ། དེ་ཡིན་ན་ཕ་མ་དེ་དྲིན་དྲན་ན་ཨོ་ད་དེ་ཕ་མ་དེ་མཐོང་གི་དེ་ཚེ་ད་སྙིང་རྗེ་དེ། དེ་ནི་དེ་བཀའ་དྲིན་ཆེ་བ་བསམ་ན་དེ་ཚོ་ཕན་ཐོགས་བློ་ཕན་ཐོགས་འདུག་ཡོང་གི་ཡོད་རེད། དེ་ལ་སྙིང་རྗེ་དེ་དེ་གི་ལས་བསགས་པ་ད་ལྟ་བསོད་ནམས་བསགས་དགོས་ཡོད་རེད། ད་ཕ་མ་ལ་སྦྱིན་པ་གཏོང་བ་དང་དེ་ནི་གནོད་པ་སྤང་བ་དེ་ནི་བཟོད་པ་སྒོམ་པ་དེ་ལ་སོགས་པ་དེ་འདྲ་ཡོང་གི་ཡོད་རེད། དེ་ནི་ཁ་ཤས་ཕ་མ་མེད་ཕ་མ་ཤི་སོང་ན་ཡང་ཨོ་བཟང་སྤྱོད་ག་ཚོད་སྒོམ་ན་ད་ཕ་མ་ལ་ཕན་གྱི་ཡོད་རེད། ཚུར་རང་ལ་གཙོ་བོ་རང་ལ་ཕན་གྱི་ཡོད་རེད། བཟང་སྤྱོད་དེ་ནི་བསམ་བློ་གཙོ་བོ་ཕ་མ་ལ་བཀའ་དྲིན་ཆེན་པོ་རེད། དེ་ནི་ཕ་མ་ལ་གནོད་འཚེ་བ་སྐྱེལ་ན་དེ་ནི་ཕ་མ་མ་བདེ་བ་གཅིག་ཀྱང་ཡོད་མ་རེད། ད་སྐྱེ་བ་གྲངས་མེད་པ་བླངས་རེད། དེ་ས་ཡ་དུང་ཕྱུར་མང་པོ་བླངས་རེད། འགྲོ་བ་དྲུག་སྐྱེ་བ་བླངས་རེད། དང་པོ་མི་ཐམས་ཅད་ཕ་མ་མ་བདེ་བ་ཡོད་མ་རེད། ཧ་གོ་དེའི་རྗེས་ནས་དེ་ནི་སྲོག་ཆགས་ཐམས་ཅད་ཕ་མ་མ་བདེ་བ་མ་གཅིག་ཀྱང་ཧ་གོ་ཧ་གོ་དེ་ནི་སྙིང་རྗེ་ཆེན་པོ་དེ། སྙིང་རྗེ་ཆེན་པོ་ག་ཚད་ཅིག་དེ་སེམས་དེ་ནི་ཆགས་ལོང་བྱུང་བ་ནས་ཤོག་གོ་ཚོར་བ་དེ་ཚོར་བ་དེ་ཕན་གྱི་ཡོད་རེད། གཞན་གྱི་ཐོག་ལ་ཕར་ག་ཚད་ཆགས་ན་སེམས་ལ་སྐྱིད་པོ་ཆགས་ཡོང་གི་ཡོད་སྙིང་རྗེ་དེ་གར་ད་བདག་འཛིན་གྱི་ཞེ་པོ་ཡོད་རེད། བདག་འཛིན་མཐོང་ཡག་ཡོད་མ་རེད། དེ་བས་ནི་ཕ་མ་ལ་སྙིང་རྗེ་སྒོམ། དེ་ནི་ད་ཕ་མ་གིས་མི་ལུས་སྤྲད་ན་ཡང་དགེ་རྒན་གྱི་ཡོན་ཏན་མ་ལྷག་ན་ད་ཡང་ད་རེས་དེ་ང་གི་ཕ་མ་ལ་བུ་དེ་སྦྱངས་སོང་དེ་ནི་ར་ཤི་ཡ་ཡང་མ་ཐོག་འབྲེལ་བ་དེ་ནི་ཆགས་དགོས་ཡོད་རེད། དགེ་རྒན་འཛམ་བུ་གླིང་ཚན་རིག་ད་ཡར་རྒྱས་གཏོང་བའི་དགེ་རྒན་ཐམས་ཅད་བཀའ་དྲིན་ཆེ་པོ་རེད། དགེ་རྒན་ཚང་མ་ལ་བརྩེ་བ་སྐྱེ་བརྩེ་བ་སྐྱེ་དུས་སོ་སོའི་སེམས་དེ་དེ་ལས་རྒྱ་ཆེན་པོ་ཆགས་ཡོང་གི་ཡོད་རེད། སེམས་དེ་རྒྱ་ཆེན་པོ་ག་ཚད་ཆགས་ན་དེ་ཞེ་དྲག་ཡོང་གི་ཡོད་རེད། དེ་ལ་བརྟེན་ནས་དེ་ནི་ཡོང་དེ་ལྷུན་གྲུབ་ཡོང་པ་དེ་རེད། དེ་ཡོང་གི་རེད། དེ་དགེ་རྒན་ཚང་མར་བརྩེ་བ་སྒོམ་སྟེ་དེ་མི་ཚེ་དེ་རིང་བསམ་བློ་བཏང་སྟེ་བསམ་བློ་བཏང་དུས་རྒྱལ་ཁབ་ག་བ་སོང་ནོ། ད་རྒྱལ་ཁབ་དེ་བཀའ་དྲིན་ཆེ་པོ་རེད་ཟེར་མི་ལམ་འདིར་ལམ་ཁ་གཅིག་ནས་སོང་ན་དེ་རྒྱལ་ཁབ་ནི་འདི་འདྲ་བཟོ་ཐུབ་ཡོད་མ་རེད། རྒྱལ་ཁབ་དེ་ཚུར་འཛུགས་ན་དེ་རྒྱལ་ཁབ་དེ་བཀའ་དྲིན་ཆེ་པོ་རེད་བསམ། འདི་འགྲོ་གི་མེད། རྒྱལ་ཁབ་མེད་ན་དེ་སུ་གཅིག་ལ་ཕ་མ་ལ་བརྩེ་བ་རྩ་བ་ནས་མ་སྐྱེ་བའི་རྒྱལ་ཁབ་དང་། རྒྱལ་ཁབ་ལ་བརྩེ་བ་མི་སྐྱེ་མི་སྐྱེ་ཡོད་མ་རེད། ད་ཁ་ལག་མེད་པ་ཐམས་ཅད་ད་རྒྱལ་ཁབ་ཀྱི་ཁ་ལག་སྤྲད་ཁ་པར་སྤྲད་ག་ལུས་སྐྱོ་སོགས་བྱེད་ཀྱི་འདུག་དཔེ་བསམ་གྱིས། ད་སྐྱོ་སོགས་པ་ཐམས་ཅད་རྒྱལ་ཁབ་ངོས་ནས་དེ་ནི་སོགས་པའི་སྟོབས་ཤུགས་ལ་སྐྱོབ་ཐུབ་ཀྱི་མ་རེད། རྒྱལ་ཁབ་དང་ཧ་ཅང་རྩ་ཆེན་པོ་རེད། དེ་གཅིག་པའི་བསམ་བློ་དང་རྒྱལ་ཁབ་དེ་ཙམ་གྱི་སེམས་ཆེན་པོ་ཆགས་འགྲོ་གི་ཡོད་རེད། དེ་ལ་དེ་ནི་ཞེ་དྲག་ཡོང་གི་ཡོད་རེད། དེ་ནི་སོ་སོ་སེམས་ལ་སྐྱིད་པོ་ཆགས་ཀྱི་ཡོད་རེད། བརྩེ་བ་རེད། དེ་ནི་དང་པོ་ཕ་མ། དེ་ནས་དགེ་རྒན། དེ་ནས་རྒྱལ་ཁབ་དེའི་སྐོར་ཡོན་ཏན་བསམ་བློ་བཏང་ན་དེ་ནས་བརྩེ་བ་སྐྱེ་ཡོད་རེད། ཡོན་ཏན་དེ་ཡང་དང་ཡང་དུ་དྲན། ཟང་ཟིང་གི་ཚོར་བ་དེ་བདེ་བ་ཡིན་པ་ཧ་གོ་ན་མི་རྗེས་མ་ག་རེ་ཡིན་གྱི་རེད་ཟེར་ན། མི་གཞན་ལ་ཟང་ཟིང་བྱས་ན་སོ་སོར་བཀའ་དྲིན་ཆེ་རེད། དཔེར་ན་རང་གི་གྲོགས་དེ་ལ་ཟང་ཟིང་ཆེན་པོ་ཡོད་ཀྱི་ན། གྲོགས་དེ་ཤིན་ཏུ་བཀའ་དྲིན་ཆེ། ང་ཟེར་དེ་ལ་བརྟེན་ནས་ཟང་ཟིང་ཐོབ་སོང་། དེ་འདྲ་བོ་བསམ་ན། དཔེར་ན་གྲོགས་ཟང་ཟིང་ཆེན་པོ་ལས་མི་ཚེ་གྲོགས་དེ་མང་བར་ཁ་ཁ་ཆགས་ན། ཨོ་ད་ཁོ་ཁ་ཁ་ཆགས་ན་རང་གི་བྱུང་བའི་ཁོ་བརྩེ་བ་དེ་བདག་པོ་རྒྱག་དགོས། གྲོགས་དེ་ཡོན་ཏན་དེ་ཡང་དང་ཡང་དུ་གྲོགས་དེ་ཟང་ཟིང་དེ་བརླག་གི་ཡོད་མ་རེད། ནང་པ་ལྟ་བ་འདྲ་གྲོགས་དེ་ཟང་ཟིང་དེ་བདག་པོ་རྒྱག་དུས་མང་པོ་ལ་ཡང་གྲོགས་དེ་ཡག་པོ་ཆགས་སྲིད་ཀྱི་རེད། མ་ཆགས་ན་ཡང་གྲོགས་དེ་ལས་ཐོབ་པ་ཟང་ཟིང་དེ་བདག་པོ་རྒྱག་ཟང་ཟིང་དེ་བདག་པོ་རྒྱག་བཟོད་པ་ཡོད་དགོས་རེད། བཟོད་པ་མེད་ན་དེ་ནི་ཟང་ཟིང་ཡོང་ན་དེ་ལ་ད་ལྟ་གྲོགས་ཕན་ཚུན་ཧ་ཅང་བརྩེ་བ་ཆེན་པོ་ཡོད་ན། དེ་རིང་གཅིག་མ་འགྲིག་ན་དེ་ཁོ་ཚོ་ལའང་དཔེར་ན་ལོ་བཅུ་ཕྲག་ཙམ་ལ་མཉམ་དུ་བསྡད་ན། ཡང་དེ་རིང་ཚོགས་པ་ཚོགས་ན་དེ་ནི་ཚ་ནི་ཞེ་སྡང་ཚང་མ་ཞེ་སྡང་ལ་འགྱུར་འགྲོ་གི་ཡོད་རེད། དེ་བས་དེ་ནི་བསོད་ནམས་ཞེས་པ་དེ་ཟང་ཟིང་རེད། དེ་ལ་བརྟེན་ཏེ་བསྐལ་པར་བསགས་པའི་དགེ་རྩ་ཡང་ཁོང་ཁྲོ་གཅིག་གིས་འཇོམས་པར་ཟེར་གསུངས། སངས་རྒྱས་ཀྱི་ཟང་ཟིང་ལ་རྩ་ཤེས་ས་ཡོད་མ་རེད། ཟང་ཟིང་དེ་བརླག་ལ་དེ་ནི་འདི་ཚེ་གཅིག་ལ་བརླག་ཡོང་གི་ཡོད་རེད་གསུངས། དེ་ཟང་ཟིང་དེ་མ་བརླག་པ་ཐབས་བཟོད་པ་དགོས་ན་དཔེར་ན་གྲོགས་དེ་ཁ་ཁ་ཆགས། ཨོ་གྲོགས་དེ་ལས་ཐོབ་པ་ཟང་ཟིང་དེ་ཡང་དང་ཡང་དུ་དྲན། ཨོ་ཁ་ཁ་ཆགས་ན་ངའི་ལས་རེད། ལས་ཡིན་ན་ད་ཡི་གྲོགས་དེ་དང་མ་སོ་སོ་ཟང་ཟིང་ཡོད་པ་སྐོར་དེ་བསམ་བློ་བཏང་ན་གྲོགས་དེ་ཡང་དང་ཡང་དུ་ཟང་ཟིང་བྱས་ན་ཚེ་གཅིག་འབྲེལ་བ་ཡག་པོ་ཆགས། དེ་ལས་དེ་ནི་སོ་སོ་ཟང་ཟིང་ཡང་མི་རག་རེད་བྱ། དེ་ལས་དེ་ནི་དེ་ད་ལྟ་ཟང་ཟིང་དེ་ད་ལྟ་མི་ཚེ་འདི་ལ་བདེ་བ་ཅུང་ཟད་ཅིག་ཐོབ་ན་དེ་ཟང་ཟིང་གི་བཀའ་དྲིན་རེད། ལོངས་སྤྱོད་ཡོད་ན་ཟང་ཟིང་གི་བཀའ་དྲིན་རེད། མི་ལུས་འདི་ལ་ཟང་ཟིང་གི་བཀའ་དྲིན་རེད། ཐམས་ཅད་ཟང་ཟིང་གི་བཀའ་དྲིན་རེད། སང་ཉིན་ཤི་ན་ཡང་ཟང་ཟིང་དེ་གི་ང་ལྷོད་གི་ཡོད་མ་རེད། ཟང་ཟིང་ཡོང་ན་ཡང་བསྐྱར་ལམ་པའི་ཐོག་གི་ཡོད། དེ་རིང་ཟང་ཟིང་གི་ཡོན་ཏན་མང་པོ་དྲན་ན་དེ་རིང་ཟང་ཟིང་དེ་བཟོད་པ་གི་བདག་པོ་རྒྱག་ཐུབ་ཀྱི་ཡོད་རེད། དེ་ཟང་ཟིང་བཟོད་པ་དང་ཟང་ཟིང་བདག་པོ་རྒྱག་ཡ་ལ་བཟོད་པ་དགོས་ཡོད་རེད། རྗེ་བཙུན་སྒྲོལ་མ་དེ་ང་ཚོ་ནང་པ་གི་རྗེ་བཙུན་སྒྲོལ་མ་རེད། དེ་ཕྱི་ལོགས་དེ་དག་གི་མིང་འདྲ་མི་འདྲ་དང་མདོར་ན་སེམས་ཅན་ཐམས་ཅད་ཀྱི་ཨ་མ་ནང་བཞིན་སེམས་ཅན་ཐམས་ཅད་ཀྱི་མ་ནང་བཞིན་བརྩེ་བ་ཆེན་པོ་ཡོད་རེད། དེ་རེད། དེ་ནི་རང་ཉིད་ཡིན་ན་དེ་རེད། ད་དཀའ་ངལ་མང་པོ་འཕྲད་རེད། དེ་ནི་སྲོག་ཐེངས་བརྒྱད་སྐྱོབ་རེད། དངོས་སུ་དེ་ནི་རང་གི་ཤི་ཆོག་ཆོག་གི་ཉེན་ཁ་ཆེ་བོ་དེ་ཐེངས་བརྒྱད་སྐྱོབ་ཡོད་རེད། ནི་དེ་བས་ནི་དེ་ནི་ད་ལྟ་ཚང་མ་ལ་དཔའ་དེ་ཡོད་རེད། ནི་ཁ་ཤས་ཀྱིས་ང་ལ་ཨོ་ད་ཁྱོད་དཀའ་ངལ་འདི་ཚང་མ་དེ་ནི་ང་ལ་ཁྱེད་རང་གི་སྨོན་ལམ་རྒྱོབ་སྨོན་ལམ་རྒྱོབ་ལབ་ཀྱི་ཡོད་རེད། ངས་སྨོན་ལམ་བརྒྱབ་ནས་དེ་རེད། བདག་འཛིན་གྱི་བདག་འཛིན་གང་ཡང་ཕན་གྱི་ཡོད་མ་རེད་དེ། རྗེ་བཙུན་སྒྲོལ་མ་སྒོམ་གསོལ་བ་བཏབ་ན་དེ་ནི་རྗེ་བཙུན་སྒྲོལ་མས་དེ་སྐྱོབ་ཀྱི་ཡོད་རེད། དངོས་སུ་ཡོད་རེད། དེ་ནི་དེ་སྒྲོལ་མ་དེ་རེད། དེ་ཚང་མ་རེད། རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་ན་དེ་སེམས་ཅན་ཐམས་ཅད་ཀྱི་ཨ་མ་རེད། མི་རིགས་ཁྱད་པར་ཡོད་མ་རེད། ཆོས་ལུགས་ཁྱད་པར་ཡོད་མ་རེད། སེམས་ཅན་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་དེ་ནི་མ་ལྟ་བུའི་བརྩེ་བ་ཆེན་པོ་ཡོད་རེད། མི་ཚེ་འདི་ལ་དེ་ནི་རང་གི་བསམ་ཚུལ་རྩ་བ་ནས་བདག་པོ་མ་བརྒྱབ་བསམ་བློ་མ་བཏང་ན་དེ་ནི་གཟུགས་ཡིན་མི་ཡིན་པ་ལ་ཐུགས་རམ་དུད་འགྲོ་འདྲ་བོ་ཆགས་བསྡད་ཡོད་རེད། དེ་བས་དུད་འགྲོ་འདྲ་བོ་ཆགས་བསྡད་ཡོད་རེད། སྐྱེ་བ་ཕྱི་མ་དེ་ནི་100%དུད་འགྲོ་གི་སྐྱེ་བ་ལེན་གྱི་ཡོད་རེད། དཔེར་ན་དུད་འགྲོ་འབུ་སྲོག་ཆགས་གཅིག་དང་མི་གཅིག་ནི་ནང་གི་སེམས་དེ་གཅིག་པ་རེད། བདེ་བ་འདོད་པ་གཅིག་པ་རེད། སྡུག་བསྔལ་མི་འདོད་པ་གཅིག་པ་རེད། ཉོན་མོངས་དུག་ལྔ་གཅིག་པ་རེད། ཚང་མ་གཅིག་པ་རེད། གཟུགས་ཁ་ཁ་དབྱིབས་ཁ་ཁ་ཆགས་སོང་བ་ནི་དཔེར་ན། ཞེ་སྡང་དེ་ནི་ཞེ་སྡང་གི་སྐྱོན་དེ་དེ་ན་ཞེ་སྡང་གཅིག་པུ་ཡིན་ན་དཔེར་ན་ཞེ་སྡང་གི་རང་གཟུགས་དང་དུག་སྦྲུལ་དང་དུ་པ་ར་དང་ལ་སོགས་པ་ཐམས་ཅད་ཞེ་སྡང་གི་རང་གཟུགས་རེད། ཁོ་དངོས་སུ་དེ་ནི་དེ་དང་ནང་ཞེ་སྡང་གི་རང་གཟུགས་ས་དེ་དེ་ན་འཇིགས་སུ་རུང་བ་སེམས་ཅན་གནོད་པ་བཏང་བ། དེ་ལྟ་བུ་རྒྱུ་འབྲས་རེ་ཞིག་བྱས་ན་དེ་ནི་དངོས་གནས་དེ་ནི་ཞབས་དེ་ནི་ཡོང་གི་ཡོད་རེད། འོ་དེ་ནི་ད་ལྟ་དེ་རེད་ཅག་དེ་ལ་སོགས་པ་དེ་ནི་ལས་ག་རེ་བསགས་ན་དེ་ནི་ད་ལྟ་ད་བར་ལས་ཀྱི་སྡུག་བསྔལ་ཐམས་ཅད་ཡང་དེ་ལྟ་བུ་ཉོན་མོངས་པ་དང་འབྲེལ་བ་ཆེན་པོ་ཡོད་རེད། སེར་སྣ་གི་ལས་བསགས་པ་རློམ་པ་ཐམས་ཅད་ལ་དེ་ནི་དཀའ་ངལ་ཆེན་པོ་ཡོད་རེད། ཡ་ཞེ་སྡང་གི་ལས་བསགས་པ་རློམ་པ་ཐམས་ཅད་ལ་འཁྲུག་པ་ཆེན་པོ་ཡོང་གི་ཡོད་རེད། ཞེ་སྡང་དང་ཕྲག་དོག་གི་ལས་བསགས་ཡོང་བ། དེ་ལས་ཚ་པའི་བསམ་པ་ལ་སྦྱིན་པ་དང་ཚུལ་ཁྲིམས་ལ་སོགས་པ་དེ་ས་དེ་སོགས་པ་དེ་རྒྱལ་ཁབ་རྒྱལ་ཁབ་ལ་ཁྱད་པར་རེད། རྒྱལ་ཁབ་ཁ་ཤས་ལ་བདེ་བ་ཡོད་རེད། ཡིན་ནའང་རྒྱལ་ཁབ་དེའི་ནང་ཁུལ་ལ་ཡང་མི་སྒེར་སྒེར་ལ་བདེ་བ་དང་སྡུག་བསྔལ་འདྲ་གི་མ་རེད། དེ་ཚང་གི་ལས་ཀྱི་རྗེས་སུ་མ་འབྲང་གཅིག་ཀྱང་ཡོང་མ་རེད། ཆོས་ཁས་ལེན་ཡོང་མི་ལེན་ཡོང་དེ་ལས་ཀྱི་འབྲས་བུ་ལས་ཁོང་ལས་མ་འདས་པ་རེད། དེ་བས་ན་དེ་ནི་ད་ལྟ་རྒྱུ་འབྲས་ཤེས་པ་དེ་ཤེས་ན། དེ་ནི་ད་ལྟ་མི་ཚེ་འདི་ཡང་རང་གི་བདེ་བ་སྡུག་བསྔལ་ཐག་བཅད་ཐུབ་ཀྱི་ཡོད་རེད། གང་ཐག་བཅད་པ་རེད། དེ་ནི་དཀའ་ངལ་སྡུག་བསྔལ་ག་ཚད་འཕྲད་ན་ཡང་། འོ་ལས་རྒྱུ་འབྲས་ཤེས་སོང་ན། དེ་ནི་རང་གི་སྡུག་བསྔལ་རང་གིས་ཐག་བཅད་ཐུབ་ཀྱི་ཡོད་རེད། དཔེར་ན་མི་གཅིག་གིས་པེ་ཤག་ས་ཡ་གཅིག་མ་བྱས་གཡར། དེ་མི་དེ་གིས་ཚུར་མ་སྤྲད་ན། འོ་ད་ངས་ཁོར་པེ་ཤག་ས་ཡ་ཞིག་གཡར་ཡོད་རེད་ཟེར། དེ་ཁོས་མངོན་སུམ་ང་ལ་སྤྲད་མ་ད་དེ་ལ་ཁ་བརྒྱ་རྒྱག་བཅུག་ཅིག་ད་འགྲོ་སོང་མང་པོ་བཏང་མཐའ་མ་དེ་ནི་ཟས་རིགས་ཀྱི་དེ་ལྟ་བུ་དཀའ་ངལ་བརྒྱབ་སྟེ་ཁྱོད་ལས་མེད་ན་ཁོ་ཤོར་འགྲོ་རེད། ཐབས་གང་ཡང་ཡོང་མ་རེད། འོ་རྒྱུ་འབྲས་ཤེས་ན་འོ་ད་ང་ལས་ཡོད་ལ་ཚུར་ཐོབ་དགོས་རེད། ཁོ་རང་ལ་བསྡད་ཡག་ཡོད་རེད། ཁོས་ཐོབ་རྒྱུ་རེད། ལས་མེད་ཁོ་ཚོ་ང་ལ་བུ་ལོན་སོང་སོང་ཟེར། ཡ་ཧ་མ་ཚར་ལ་རེ་ཕར་ལོང་ད། ཕ་བུ་ལོན་སོང་སོང་སེམས་བདེ་བོ་སྒོ་རྒྱབ་བསྡད་པ་རེད། དེ་ང་ཚོ་ཁོག་པ་ལ་ཡོང་བསྡད་ཀྱི་ཡོད་རེད། རྐྱེན་ལ་དཀོན་མཆོག་བཀའ་དྲིན་ཆེ། དཀོན་མཆོག་བཀའ་དྲིན་ཆེ་བ་ནི་གཅིག་པོ་དེ་བྱུང་བ་དེ་ནི་ཟབ་ཆོས་ཀྱི་ལས་བསགས་ཡོད་པ་དེ་ལ་ཡག་པོ་ཆགས་འདུག་པ་དེ་ཟབ་ཆོས་ཀྱི་ཐུགས་རྗེ་རེད། དཀོན་མཆོག་ཅེས་པ་ཟབ་ཆོས་ཀྱི་གོ་སྐབས་ཡོད་རེད། དཀའ་ངལ་ཆེན་པོ་ལ་འཕྲད་ན་ལས་རེད་དེ་ཕར་སྒོ་རྒྱབ་བསམ་བློ་བཏང་བ་ལས་ཡོད་རེད། དེ་ལྟ་བུ་རེད། དེ་ད་ལྟ་མི་ཚེ་འདི་ལ་རང་གི་སྡུག་བསྔལ་དང་ལེན་བྱེད་ཐུབ་པ་དང་། དེ་བདེ་བ་གི་རྒྱུ་བསམ་སྟེ་བདག་པོ་རྒྱག་ཐུབ་པ། དེ་ལྟ་རང་གི་རང་ན་རང་གི་རང་ཁྲིམས་སྲུང་གི་རྒྱུ་འབྲས་ནང་ཁྲིམས་སྲུང་ཐུབ་པ། རང་བཞིན་གྱི་མི་བཟང་པོ་སྲིད་པ་སྐྱིད་པོ་ཆགས་ཐུབ་ཀྱི་ཡོད་རེད། དེ་ཧ་ཅང་གལ་ཆེན་པོ་ཡོད་རེད། ང་དེ་བ་འགྲོ་གི་ཡོད་རེད། སྦྱིན་བདག་ཐམས་ཅད་ང་ཡིན་མིན་ན་ད་ང་འདི་རྒྱུ་ནི་སློབ་མ་ཐམས་ཅད་བྱེད་རོགས་གྱིས། དེ་ད་ལྟ་རྒྱལ་ཁབ་ག་བ་སོ་ར་འདི་དེ་ཐོག་ལ་བསྒྱུར་ཐུབ་བྱུང་ན་མ་འོངས་པར་འདི་སོ་སོ་གི་འདི་བསྒྱུར་འདི་མང་པོ་སྤྲད་བཙོང་ནི་བཙོང་ཁོ་ཚོས་བཙོང་ཆོག་གི་ཡོད་རེད། བཙོང་ནི་བཏང་ཡག་ཡོད་རེད། འདི་ལ་དགའ་བོ་ཡོང་ན་དེ་རིང་དེ་གི་ཡང་ཆོག་དེ་གི་ཆོག་དེ་བྱས་ན་ཁ་ཤས་ཀྱི་ཆོས་ཀྱི་ཚོང་དེ་སྡུག་ཅག་རེད་ལབ་གི་ཡོད། དེ་མ་རེད། ཆོས་ཀྱི་ཚོང་དེ་ཚོང་སྤེལ་ཡག་ཡོད། ཆོས་བྱེད་པ་ནི་དངོས་གནས་སེམས་བདེ་བ་ལ་འདིའི་སྐོར་ཆོས་མེད་ན་མི་ཚེ་འདི་བདེ་བ་སྐྱེ་ཐུབ་ཀྱི་ཡོད་མ་རེད། དཔེར་ན་འཇིག་རྟེན་མི་རབས་གཅིག་པོ་ལ་བརྟེན་ནས་དེ་རིང་དེ་བས་ཆོས་ཐམས་ཅད་སྙིང་པོ་འདི་ལྟ་བུ་རེད། དཔེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁོང་གི་ ཚིག་མང་པོ་བཤད་ན་ཡང་དོན་བྱང་ཆུབ་སེམས་མ་འདུས་པ་གཅིག་ཀྱང་མེད། ཆོས་ཕུང་84000་རྩ་བ་བྱང་ཆུབ་སེམས་ལ་འདུས་སོ། དེ་ཉམས་སུ་ལེན་པའི་ཐབས་དེ་རེད། དེ་བས་སློབ་མ་ཐམས་ཅད་འདི་ཕུལ་ཡོད་རེད། དེ་འདི་རང་རང་གི་དགེ་ཐབས་ཀྱི་འདི་དྲི་བ་དྲི་འདི་བགྲོ་གླེང་བྱེད། དེ་ལྟར་སུ་ཞིག་བཟོ་ཡིན་སྤྲད་ཐུབ་ན་བསོད་ནམས་བསམ་གྱིས་མི་ཁྱབ་པ་རེད། དེ་རིང་སོ་སང་མ་དེའི་བར་དུ་འཁོར་བར་སྐྱེ་བ་ལེན་དགོས། སྐྱེ་བ་ལེན་ན་བསོད་ནམས་དེ་རྒྱུན་མི་ཆད་པར་ཐོབ་ཀྱི་ཡོད་རེད། མདོར་ན་མིར་ག་ཚད་ཕན་ན་ཕན་པ་དང་བདེ་བ་དང་དེ་བདེ་བ་དེ་སོ་སོར་ཐོབ་ཡོང་གི་ཡོད་རེད། དེ་ལྟ་བུ་གནང་རོགས་གྱིས་ཅེས་ཞུ་རོགས་དང་། འདི་རེད་དོ་རེད་ཀྱང་། ནས།